ད་དེ་རིང་ང་རང་ཚོ་ཨེ་ཝཾ་ཆོས་ལྡན་ཆོས་ཚོགས་ཀྱིས་གོ་སྒྲིག་གནང་ནས་ཨ་ནི་ཆོས་འབྲེལ་ཚེ་དབང་ཅིག་བྱེད་དགོས་ཀྱི་འདུག་ཟེར་ནས། སྤྱིར་བཏང་ནས་དང་པོ་བྱས་པ་ཡིན་ན་ཕ་གི་ཆོས་ཚོགས་རང་ལ་འདོན་ཡས་བྱས་པ་རེད། ཡིན་ནའི་ནི་ང་རང་ཚོ་བོད་པ་ནས་མང་ཆེ་བ་ནི་ཚེ་དབང་ལ་དགའ་པོ་འདུག་ཨ་ནི་ཚེ་དབང་ཞུ་ཡས་ཀྱི་འདོད་པ་དེ་འདྲ་འདུག་ཟེར་ནས་ནི་འདི་ལ་འདུག་གྲ་སྒྲིག་གནང་བ་ཡིན་ས་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ད་རིང་ཚེ་དབང་འདུག་སེ་འདོན་ཡས་རེད། དེ་ནི་སྤྱིར་བཏང་ནས་ད་ང་རང་ཚོ་ཚང་མ་ནང་པ་སངས་རྒྱས་པ་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་པ་ཡིན་དུས་ཙང་ནས་ནི་ང་རང་ཚོ་ལ་ད་ཐུན་མོང་མ་ཡིན་པ་ནང་པའི་ལྟ་བ་དང་ནི་སྤྱོད་པ་དང་དེ་འདྲའི་ཟེར་ཡ་མང་པོ་ཡོད་རེད། ད་དེ་ཚོ་བྱེད་མ་ཐུབ་པ་ཡིན་ན་གཙོ་ཆེ་ཤོས་གཅིག་ལ་ནི་ང་རང་ཚོ་མི་གཞན་ལ་ནི་གནོད་པ་མི་བྱེད་པ་དང་གཞན་ལ་ཕན་ཐོགས་ཐུབ་མཁན་གྱི་ནི་བསམ་བློ་ཅིག་ངེས་པར་དུ་དགོས་ཀྱི་ཡོད་པ་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་དུས་ཙང་ནས་དེ་འདྲའི་གི་སྒོ་ནས་ཀུན་སློང་གི་ཐོག་ནས་ང་རང་ཚོ་ལ་ནི་བསམ་བློ་དེ་འདྲ་བཏང་པ་ཡིན་ན་ཚེ་འདི་ཕྱི་གཉིས་ཀ་ལ་ནི་ཕན་ཐོགས་ཡོང་ཡས་དང་། སྤྱིར་བཏང་ནས་དབང་ཆོས་ག་རེ་ཞུས་པ་ཡིན་ན་སྔོན་དུ་ཀུན་སློང་ཡག་པོ་གསལ་བཏབ་དགོས་རེད་ཟེར་ནས་ནི་ད་དཔེ་ཆ་དེ་ཚོ་ནང་ལ་མང་པོ་གསུངས་ཡོད་རེད། ནི་ཁྱེད་རང་ཚོ་ཡང་མང་པོ་གོ་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ཀུན་སློང་དེ་ང་རང་ཚོ་ནི་འགྲོ་བ་སེམས་ཅན་ཐམས་ཅད་སུ་དང་སུ་ཡིན་ན་ཡང་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་རྐྱང་རྐྱང་ཡིན་པ་ཡིན་དུས་ཙང་ནས། གནས་སྐབས་སྡུག་བསྔལ་ལས་བྲལ་བའི་ཆེད་དང་། ཨ་ནི་ཆོས་སྒྲུབ་པ་ལ་ནི་འགལ་རྐྱེན་བར་ཆད་མི་འབྱུང་བ་ཚེ་རིང་པོ་ཡོང་ཡ་དང་། མཐར་ཐུག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་དེ་འདྲའི་གི་དབང་ཞུ་གི་ཡོད་ཟེར་ནས་ཀུན་སློང་དེ་འདྲ་ཞིག་བཅང་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་ཨ་ནི་ཆོས་དང་རིག་གཞུང་དཔེ་མ་སྲིད་པའི་ཨ་ནི་ཡག་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་དེ་འདྲའི་དེ་ང་རང་ཚོ་སྲུང་སྐྱོབ་བྱེད་ཡ་དེ་ང་རང་ཚོ་གི་ལས་འགན་གཙོ་བོ་ཅིག་རེད་དེ་ཡོད་རེད། ནམ་ཞག་རྒྱུན་དུ་ནས་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་གི་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་གིས་བཀའ་སློབ་གནང་གི་ཡོད་རེད། ང་རང་ཚོ་གི་ཆོས་དང་རིག་གཞུང་ལྷག་པར་དུ་ཨ་ནི་གཞོན་སྐྱེས་ཚོ་ལ་ཡང་ཨ་ནི་ཆོས་དང་རིག་གཞུང་གོ་རྟོགས་སྤེལ་ཡས་ཀྱི་ལས་ཀ་དེ་ཨ་ནི་ང་རང་ཚོ་ལ་འགན་ལེན་ཆེན་པོ་འདུག་ཨ་ནི་ལག་ལེན་བསྟར་དགོས་ཀྱི་འདུག་ཟེར་ན་སྐུ་མདུན་གྱིས་བཀའ་ཡང་སེ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཙོ་ཆེ་ཤོས་དེ་ང་རང་ཚོ་སྐུ་མདུན་གྱི་བཀའ་དེ་ཡང་དུས་རྟག་ཏུ་ཨ་ནི་སེམས་ལ་བཅངས་ནས་ལག་ལེན་བསྟར་ཐུབ་པ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་བཀའ་གནང་བའི་སྐབས་སུ་དེ་འདྲ་ཅིག་གསུངས་སོང་བསམ་པ་ཙམ་མ་ཡིན་པར་དུས་རྒྱུན་དུ་ནས་ཨ་ནི་སོ་སོ་གི་སེམས་ལ་བཞག་ནས་ལག་ལེན་བསྟར་ཐུབ་པ་ཡིན་ན་དེ་ནི་བཀའ་བཞིན་སྒྲུབ་པའི་ཨ་ནི་སློབ་མ་ཆགས་དུས་ཙང་ནས་ཨ་ནི་ང་རང་ཚོ་སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་དེ་ལས་ལྷག་པ་ཅིག་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་རིག་གཞུང་དང་ད་ག་ནང་བཞིན་ཨ་ནི་ཆུང་ས་ནས་བཤད་པ་ཡིན་ན་དུག་ལོག་གོན་ཡ་རེད། དེ་འདྲའི་མ་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་དེ་ང་རང་ཚོ་གི་ད་མ་འོངས་པ་ལ་གཞོན་སྐྱེས་ཚོ་ལ་ནས་བསླབ་བྱས་དེ་མུ་མཐུད་ནས་འགྲོ་དགོས་ཡ་དེ་ང་རང་ཚོ་གི་ལས་འགན་གཙོ་བོ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ང་རང་ཚོ་གི་ཁམས་དང་མོས་པ་དང་བསྟུན་ནས་ཆོས་ཀྱི་ཕུང་པོ་མང་པོ་ཅིག་གསུངས་ཡོད་རེད། དེ་ཚོ་ཚང་མ་དེ་གཙོ་བོ་དེ་ཨ་ནི་ང་རང་ཚོ་གི་དམིགས་ཡུལ་མཐར་ཐུག་དེ་གྲུབ་ཡས་ཀྱི་ཆེད་དུ་གསུངས་པ་ཡིན་པ་རེད། ང་རང་ཚོ་གི་དམིགས་ཡུལ་མཐར་ཐུག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཡིན་པ་རེད། དེ་འདྲ་དེ་ཡིན་མིན་སོ་སོ་གི་བསམ་བློ་བཏང་ན་ཧ་གོ་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡུག་བསྔལ་སྤང་ཡས་དང་བདེ་བ་ཐོབ་ཡས་ཀྱི་ཆེད་དུ་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཚང་མ་ཚུར་བསྡུས་པ་ཡིན་ན་དེ་ནི་ཆོས་ཕུང་84000་ཟེར་ནས་གསུང་གི་ཡོད་རེད། དེ་ལས་ལྷག་ཡང་ཡོད་གསུང་གི་ཡོད་རེད། ད་སྤྱིར་བཏང་ནས་དེ་ལ་ནི་ དེ་ཚོ་ཚང་མ་ག་རེ་ཆེད་དུ་གསུངས་པ་རེད་ཟེར་ན། དམིགས་ཡུལ་མཐར་ཐུག་གྲུབ་ཡས་དང་ང་རང་ཚོ་གི་སེམས་འདུལ་ཡས་ཀྱི་ཆེད་དུ་གསུངས་པ་རྐྱང་རྐྱང་ཡིན་པ་རེད། གཙོ་ཆེ་ཤོས་དེ་ད་སུ་དང་སུ་ཡིན་ན་ཡང་ཆོས་བྱས་པའི་འབྲས་བུ་གཙོ་བོ་དེ་སོ་སོ་རང་གི་སེམས་དེ་འདུལ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་ངན་པ་དེ། བསམ་བློ་ངན་པ་དེ་ཚོ་ཕར་གཡུགས་ནས་སེམས་པ་བཟང་པོ་བཅངས་ནས། ད་གིན་གོང་དུ་ཞུས་པ་ལྟར་དུ་ཀུན་སློང་ཡག་པོ་བྱེད་དགོས་ཀྱི་ཡོད་པ་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཡིན་དུས་ཙང་ནས་ཆུང་ས་ནས་སེམས་ཅན་གཞན་ལ་ཕན་ཐོགས་བྱེད་ཡག་གི་བསམ་བློ་ཅིག་ངེས་པར་དུ་དགོས་ཀྱི་ཡོད་དུས་ཙང་ནས། ད་དེ་གི་ཆེད་དུ་ཆོས་ཀྱི་ཕུང་པོ་མང་པོ་གསུངས་ཡོད་རེད། དེ་ནས་སེམས་འདུལ་ཡས་ཀྱི་ཆེད་དུ་ཨ་ནི་ཆོས་ཀྱི་ཕུང་པོ་མང་པོ་ཞེ་པོ་ཅིག་གསུངས་འདུག་ག་འདྲ་རེད་པས་ལབ་པ་ཡིན་ན། དེ་ང་རང་ཚོ་ད་མི་འདྲ་མི་འདྲ་མང་པོ་ཡོད་རེད། ཁ་ཤས་ཆོས་མང་པོ་བྱེད་ཡ་ལ་དགའ་པོ་ཡོད་རེད། ཡང་ཁ་ཤས་ཆོས་ཉུང་ཉུང་བྱེད་ཡ་ལ་དགའ་པོ་ཡོད་རེད། ཡང་ཁ་ཤས་རང་དོན་བྱེད་ཡ་ལ་དགའ་པོ་ཡོད་རེད། ཁ་ཤས་གཞན་དོན་བྱེད་ཡ་ལ་དགའ་པོ་ཡོད་རེད། དེ་ཐམས་ཅད་ལ་དགོངས་ནས་ཨ་ནི་ཆོས་ཀྱི་ཕུང་པོ་མ་འདྲ་བ་བསམ་གྱིས་མི་ཁྱབ་པ་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་གསུངས་དུས་ཙང་ནས་དེ་ཚང་མ་གཙོ་བོ་ང་རང་ཚོ་གི་ཨ་ནི་ཉོན་མོངས་པ། ཨ་ནི་དུག་གསུམ་བཅོམ་པའི་ཆེད་དུ་གསུངས་པ་རྐྱང་རྐྱང་ཡིན་པ་རེད། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་དེ་ཚོ་ད་སོ་སོ་གིས་ཚང་མ་ཉམས་ལེན་བྱེད་དགོས་རེད་ཟེར་ལབ་པ་ཡིན་ན་ད་བྱེད་ཐུབ་ཡས་ཡོད་མ་རེད། དེ་སོ་སོ་གི་ཁམས་དང་མོས་པ་དང་བསྟུན་ནས་བྱེད་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་གིས་ད་ཆོས་ཀྱི་ཕུང་པོ་དེ་ཚོ་ཚང་མ་ཉོན་མོངས་པ་བཏུལ་བའི་ཆེད་དུ་ཡིན་པ་ཡིན་དུས་ཙང་ནས། ཉོན་མོངས་པ་དེ་ཚོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་པས་ལབ་པ་ཡིན་ན། ང་རང་ཚོ་གི་ཨ་ནི་ཉོན་མོངས་པ་དུག་གསུམ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དུག་གསུམ་དེ་སྤང་པའི་ཆེད་དུ་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་རེད། ཨ་ནི་སྤྱིར་བཏང་ནས་ང་རང་ཚོ་གི་ཨ་ནི་ཆོས་དེ་ལས་རྒྱུ་འབྲས་ཟེར་ཡ་དང་དེ་ཚོ་ཚང་མ་ང་རང་ཚོ་གིས་ཟེར་ན་དེ་ནི་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་བྱུང་བ་རེད་ཟེར་གྱི་ཡོད་རེད། ཡང་ཆོས་ལུགས་ཁ་ཤས་ཀྱིས་ཨ་ནི་རྒྱུ་མེད་པ་ལ་བརྟེན་ནས་བྱུང་གི་ཡོད་གསུང་མཁན་ཡོད་རེད། ཁ་ཤས་ཀྱིས་ཨ་ནི་ག་རེ་ཟེར་བ་རེད། དབང་ཕྱུག་དང་ཨ་ནི་རྟག་པ་ལ་བརྟེན་ནས་བྱུང་བ་རེད་ཟེར་མཁན་དེ་འདྲའི་ཡོད་རེད། ད་གང་ཅི་ང་རང་ཚོ་གི་ཨ་ནི་གསུང་ཡ་ལ་ཨ་ནི་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་བྱུང་གི་ཡོད་པ་རེད། བདེ་བ་དང་སྡུག་བསྔལ་ག་རེ་ཡོང་གི་ཡོད་པ་ཡིན་ན། དཔེར་ན་སྡུག་བསྔལ་བྱུང་བ་དེ་ཨ་ནི་ང་རང་ཚོ་གི་ཨ་ནི་རྒྱུ་རྐྱེན་མི་དགེ་བ་བསགས་པ་ལ་བརྟེན་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་རྒྱུ་རྐྱེན་དགེ་བ་བསགས་ཐུབ་པ་ཡིན་ན་དེ་ལ་བརྟེན་ནས་བདེ་བ་རང་རྒྱུད་ལ་གྲུབ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱུ་འབྲས་ངོ་ཤེས་པའི་ཐོག་ནས་ཨ་ནི་ང་རང་ཚོ་གི་ཆོས་ལག་ལེན་བསྟར་ཡས་དེ་གལ་ཆེ་ཤོས་ཅིག་ང་རང་ཚོ་ད་ལྟ་ཆོས་ནང་ལ་གསུངས་ཡོད་རེད། ཡང་དག་པའི་ལྟ་བ་ཟེར་ནས། ཡང་དག་པའི་ལྟ་བ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཨ་ནི་ད་ཐོག་མར་གོ་ལ་འཇུག་པའི་གནས་སྐབས་སུ་ཨ་ནི་བསམ་བློ་བཏང་དགོས་ཡ་ཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱུ་དགེ་བ་ལ་བརྟེན་ནས་བདེ་བ་བྱུང་བ་དང་། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་བྱུང་བ་དེ་ཨ་ནི་དེ་ཧ་གོ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་འདྲའི་གི་རྒྱུ་འབྲས་དེ་ཡག་པོ་འཁོར་བ་ཡིན། ཡག་པོ་ཤེས་པ་ཡིན་ན་དེ་ནི་ང་རང་ཚོ་ག་རེ་ཟེར་བ་རེད། ཡང་དག་པའི་ལྟ་བ། འཇིག་རྟེན་ཡང་དག་པའི་ལྟ་བ་ཟེར་དེ་རྒྱུད་ལ་སྐྱེ་གི་ཡོད་རེད། ད་དེ་འདྲའི་དེ་རྒྱུད་ལ་སྐྱེས་པ་ཡིན་ན་དེ་ནི་སྐྱབས་འགྲོའི་བསླབ་བྱ་ནས་བཟུང་སྟེ་ཨ་ནི་ཆོས་དེ་ཚོ་འགོ་བཙུགས་པ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་དང་ནང་བཞིན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་དེ་ནི་སོ་སོ་གི་རྒྱུད་ལ་ཨ་ནི་བདེ་བ་ཕུན་སུམ་ཚོགས་པ་སྐྱེ་ཐུབ་པ་དང་། མི་གཞན་ལ་ཡིན་ན་ཡང་ཕན་ཐོགས་བྱུང་ཐུབ་པ་དེ་འདྲས་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་གི་ནང་པ་སངས་རྒྱས་པའི་གཙོ་བོ་ཨ་ནི་ཆོས་ཟེར་ཡ་དེ་གི་ད་དོན་དག་རྡོག་རྡོག་འདྲ་བ་ཅིག་ག་རེ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་བྱས་པ་ཡིན་ན་ག་རེ་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཆོས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་ཨ་ནི་སེམས་ངན་པ་དེ་བཟང་པོ་ཅིག་ལ་འགྱུར་ཐུབ་ཀྱི་ཡོད་པ་རེད། དཔེར་ན་ང་རང་ཚོ་དུས་རྒྱུན་དུ་ཨ་ནི་བསམ་བློ་ངན་པ་ཅིག་འཆར་བ་ཡིན་ན། ད་ཆོས་མ་ཤེས་པ་ཅིག་གིས་ད་དེ་ངན་པ་དེ་རྒྱུ་བྱས་ནས་ཨ་ནི་སོ་སོ་ལ་སྡུག་བསྔལ་མང་པོ་ཅིག་བྱུང་གི་ཡོད་རེད། དཔེར་ན་དེང་སང་ལོ་ཆུང་ཆུང་ཁ་ཤས་ཨ་ནི་སྡུག་བསྔལ་ཆུང་ཆུང་ཅིག་ལ་བརྟེན་ནས་རང་ཤི་རྒྱག་པ་དང་ཆུ་ལ་མཆོང་བ་ལ་སོགས་པ་དེ་འདྲ་གི་རྐྱེན་སྣ་ཚོགས་ཡོང་གི་འདུག་བ། དེ་ཚོ་ཚང་མ་དེ་ཨ་ནི་ཆོས་མ་ཤེས་པའི་རྒྱུ་མཚན། ལས་རྒྱུ་འབྲས་ཀྱི་ཨ་ནི་ལྟ་བ་ཧ་མ་གོ་བའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་གི་བསམ་བློ་འཁོར་བའི་གནས་སྐབས་སུ་ཆོས་ཅིག་བྱས་ནས་ཨ་ཡེ་དེ་འདྲ་དེ་ངའི་བསམ་བློ་འཁོར་བ་དེ་ནོར་འཁྲུལ་རེད་ཤག་དེ་འདྲ་བྱུང་བ་དེ་ང་རང་གི་སྐྱེ་བ་སྔོན་མ་གི་ལས་བསགས་པའི་འབྲས་བུ་ཡིན་གྱི་རེད་བསམ་ནས་དེ་ལ་བསམ་བློ་བཏང་པ་ཡིན་ན། དེ་ཡང་བསམ་བློ་ངན་པ་དེ་ཡང་བཟང་པོ་ཅིག་ལ་འགྱུར་ཐུབ་ཀྱི་ཡོད་པ་རེད། དཔེར་ན་གསེར་ཡག་པོ་དེ་ཚོ་དང་པོ་རང་ནས་གསེར་ཡག་པོ་ཡིན་པ་ཡིན་ན་དེ་བཟོ་ལྟ་ག་འདྲས་ཅིག་བཟོ་ན་བཟོ་ཆོག་ཆོག་ཡོད་པ་རེད། སྒོར་སྒོར་བཟོ་ན་ནར་ནར་བཟོ་ན་གྲུ་བཞི་བཟོ་ན། དེ་ནང་བཞིན་བྱས་ནས་ང་རང་ཚོ་གི་མི་གི་སེམས་དེ་ཡང་ནི་བསམ་བློ་ངན་པ་དེ་བཟང་པོ་ཅིག་ལ་འགྱུར་ཐུབ་ཡ་ལ་དཔེ་ལས་སླ་པོ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བསམ་བློ་ངན་པ་འཁོར་བ་ཡིན་ན་དེ་བཟང་པོ་ལ་འགྱུར་ཡ་ལ་ཨ་ནི་ཆོས་ལ་བསམ་བློ་བཏང་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ང་རང་ཚོ་དེང་སང་འཛམ་བུ་གླིང་ག་ས་ག་ལ་ད་ནི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡག་པོ། དཔེ་མ་སྲིད་པའི་ཚན་རིག་གི་ཆ་རྐྱེན་དང་སོགས་པ་ད་དཔེ་མ་སྲིད་པའི་ཡག་པོ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ཚང་མ་དེ་གཙོ་བོ་ཨ་ནི་དེང་དུས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། རིག་གནས་དང་ཨ་ནི་དཔལ་འབྱོར་ཡར་རྒྱས་ལ་བཏང་ཡས་ཀྱི་ཆེད་དུ་སློབ་སྦྱོང་རྐྱང་རྐྱང་སྤྲད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དཔལ་འབྱོར་ཡར་རྒྱས་ལ་བཏང་བའི་ཆེད་དུ་སློབ་སྦྱོང་བྱས་པ་དེ་ཨ་ནི་དཔལ་འབྱོར་ཡར་རྒྱས་ལ་འགྲོ་ཡ་ལ་ད་བསམ་བློ་བཏང་ཐུབ་པ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་ཉོན་མོངས་པ་དུག་གསུམ་དེ་ཡང་སྤང་ཐུབ་ཀྱི་མེད་པ་ཡིན་པ་རེད། དེ་དཔེར་ན་ང་ཚོ་ཧ་གོ་བཞིན་པ་ད་ལྟ་དཔལ་འབྱོར་ཡག་པོ་ཡོང་མཁན་མི་ཚང་རེད། རྒྱལ་ཁབ་རེད། དེ་ཚོ་ལ་བལྟས་པ་ཡིན་ན་ཡང་དཔལ་འབྱོར་དེ་ཡག་པོ་ཡོད་རེད་དེ། ཡང་ཁོ་ཚོ་ལ་སྡུག་བསྔལ་དེ་ལས་ལྷག་པ་སེམས་ཀྱི་ནང་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཕྱིའི་དཔལ་འབྱོར་ལ་རྐྱང་རྐྱང་གིས་ཨ་ནི་སྡུག་བསྔལ་སེལ་བ་ལ་ནི་བརྒྱ་ཆ་100་ཕན་ཐོགས་ཀྱི་མེད་པ་དེ་ཨ་ནི་མངོན་གསལ་དོད་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཙོ་ཆེ་ཤོས་དེ་ནང་གི་སེམས་ཀྱི་སྡུག་བསྔལ་དེ་སེལ་དགོས་དུས་ཙང་ནས་དེ་སེལ་ཡས་ལ་ནི་ནང་པ་སངས་རྒྱས་ཀྱི་ཆོས་ལ་བརྟེན་ནས་སེལ་དགོས་ཀྱི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ད་དཔེ་མ་སྲིད་པའི་ཆོས་ཕུང་84000་མང་པོ་གསུངས་ཡོད་རེད་དེ། དེ་ཐམས་ཅད་དེ་ཉོན་མོངས་པ་སྤང་བའི་ཨ་ནི་ཆེད་དུ་གསུངས་པ་རྐྱང་རྐྱང་རེད་མ་གཏོགས་གཅིག་གིས་ཉོན་མོངས་པ་འཕེལ་བའི་ཆོས་གསུངས་པ་ཡི་ཆོས་དེ་འདྲའི་རྩ་བ་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་ནང་པ་སངས་རྒྱས་པའི་ཆོས་ཡག་པོ་ཅིག་བྱེད་མཁན་ཅིག་མི་གཅིག་ཡོད་པ་ཡིན་ན། མི་དེ་གི་སེམས་ལ་ཡང་ཨ་ནི་བདེ་བ་ཅིག་ཞི་བདེ་ཅིག་ཏན་ཏན་ཁོ་རང་ཐོབ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ང་རང་ཚོ་མི་དེ་ནང་བཞིན་བྱས་ནས་མི་ལྔ་ཡོད་ན་མི་ལྔ་ལ་ཞི་བདེ་ཐོབ་ཐུབ་པ། མི་100་ཡོད་པ་ཡིན་ན་མི་100་ལ་ཞི་བདེ་ཐོབ་ཐུབ་པ། ད་ག་ནང་བཞིན་ལུང་པ་གཅིག་ལ་ཡོད་པ་ཡིན་ན་དེ་འདྲའི་གི་བསམ་བློ་དེ་ལུང་པ་གཅིག་ལ་ཡོད་ན་ལུང་པ་དེ་ལ་ཞི་བདེ་ཐོབ་ཐུབ་པ། ད་ག་ནང་བཞིན་རྒྱལ་ཁབ་གཅིག་ལ་ཡོད་པ་ཡིན་ན་རྒྱལ་ཁབ་ལ་ཞི་བདེ་ཐོབ་ཐུབ་པ། ད་དེ་འདྲའི་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་ག་ས་ག་ལ་དམག་འཁྲུག་དང་ནད་མུག་འཁྲུག་རྩོད་ལ་སོགས་པ་ཡོང་ཡ་དེ་ཚོ་ཚང་མ་དེ་ཨ་ནི་རྐྱེན་ངན་པ། ལས་ངན་པ་ཟེར་ན་མི་འདུག་ཨ་ནི་བསམ་བློ་དེ་ཨ་ནི་བཏང་མ་ཐུབ་ནས་མི་གཞན་ལ་ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡས་ཀྱི་ཨ་ནི་རྩ་བ་ཆོས་ཀྱི་གནས་ལུགས་དེ་མ་རྟོགས་པ་ཡིན་དུས་ཙང་ནས་ད་དེ་གི་རྐྱེན་ལ་བརྟེན་ནས་ཨ་ནི་ང་རང་ཚོ་སྡུག་བསྔལ་མང་པོ་ཅིག་མྱོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ནང་པ་སངས་རྒྱས་པའི་ཆོས་བྱས་པ་ཡིན་ན་དེ་འདྲའི་གི་བསམ་བློ་ཅིག་ཏན་ཏན་ཅིག་ཡོང་གི་ཡོད་རེད། ད་སེམས་འདུལ་བའི་ཆེད་དུ་གསུངས་པ་ཡིན་ན་ཨ་ནི་མང་པོ་ཞེ་པོ་ཅིག་འདུག་ག་འདྲ་རེད་ཟེར་ལབ་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ནད་པ་སྡུག་ཅག་ཅིག་སྨན་ཁང་ལ་བསྟེན་པའི་གནས་སྐབས་སུ་དང་པོ་ཨ་ནི་སྨན་པ་དེ་གིས་ནད་པ་ལ་ཡག་པོ་བྱས་ནས་བརྟག་དཔྱད་བྱས། ཨ་ནི་ནད་དེ་ངོས་ཟིན་པའི་ཐོག་ནས་ནད་དེ་ལ་ཕན་ཡས་ཀྱི་ཆེད་དུ་ཁ་ཤས་ལ་སྨན་མང་པོ་སྤྲད། ཁ་ཤས་ལ་སྨན་ཉུང་ཉུང་སྤྲད། ཡང་ཁ་ཤས་ལ་སྨན་མངར་མོ་སྤྲད། ཁ་ཤས་ལ་སྨན་སྐྱུར་མོ་དེ་འདྲ་སྤྲད་ཀྱི་ཡོད་པ་རེད། དེ་ཚོ་ཚང་མ་དེ་གཙོ་བོ་དེ་ནད་པ་དེ་གི་ནད་དེ་ལ་ཕན་ཡས་ཀྱི་ཆེད་དུ་གསུངས་པ་སྤྲད་པ་རེད། དེ་ནང་བཞིན་བྱས་ན་སྟོན་པ་ཤཱཀྱ་ཐུབ་པས་ཀྱང་ཨ་ནི་ང་རང་ཚོ་ལ་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་མང་པོ་གསུངས་ཡོད་རེད། ཐེག་པ་ཆེ་ཆུང་གི་ཆོས་མང་པོ་གསུངས་ཡོད་རེད། དེ་ཚོ་ཚང་མ་དེ་གཙོ་བོ་ང་རང་ཚོ་གི་ཉོན་མོངས་པ་སྤངས་ནས་སྡུག་བསྔལ་དེ་སེལ་ཡས་ཀྱི་ཆེད་དུ་གསུངས་པ་རྐྱང་རྐྱང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དེ་ལ་བསམ་བློ་ཅིག་བཏང་ནས་སོ་སོ་གིས་ནི་ལག་ལེན་ཅིག་བསྟར་ཐུབ་པ་ཡིན་ན་ཏན་ཏན་ཁོ་རང་ང་རང་ཚོ་སྡུག་བསྔལ་ནས་སངས། སྡུག་བསྔལ་ནས་ཐར། གནས་སྐབས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་མཐར་ཐུག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་དེ་འདྲ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱེད་རང་ཚོ་ཚང་མ་ད་ཕྱི་རྒྱལ་ལུང་པ་ལ་ལས་ཀ་མང་པོ་ཡོད་རེད། དེ་ཡིན་ན་ཡང་ཉི་མ་རེ་རེ་ལ་དུས་ཚོད་ཆུ་ཚོད་རེ་རེ་ཙམ་ཆུ་ཚོད་ཕྱེད་ཀ་ཙམ་ཨ་ནི་དུས་ཚོད་བཏོན་ནས་ཆོས་ཀྱི་ཐོག་ལ་ཏོག་ཙམ་ཅིག་ཁ་ནས་བཏོན་པ་ཙམ་མ་ཡིན་པར་དེ་གི་དོན་དག་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། སྡུག་བསྔལ་དཀའ་ངལ་ཡོང་པ་ཡིན་ན་གནས་སྐབས་ཀྱི་དཀའ་ངལ་སེལ་ཡ་ལ་ཕན་ཐོགས་ཡོང་གི་རེད། དཔེར་ན་རྒྱལ་བ་རིན་པོ་ཆེས་དུས་རྟག་ཏུ་གསུང་གི་འདུག་ད་ཆོས་ཡག་པོ་རེད་ཟེར་ན་རྟག་པར་མ་ལབ་པ་བྱས་ན་ནི་ཡག་པོ་ཡིན་པ་དེ་ངོས་ཟིན་པའི་ཐོག་ནས་ལག་ལེན་བསྟར་དགོས་ཀྱི་འདུག་ཟེར་ནས་ནི་སྐུ་མདུན་གྱིས་རྟག་པར་གསུང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གི་ལག་ལེན་བསྟར་ཐུབ་མཁན་དེ་ལག་ལེན་བསྟར་ཐུབ་པ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་ལག་ལེན་བསྟར་བ་ཡིན་ན་ནི་སོ་སོ་ལ་ཕན་ཐོགས་ཡོད་པ་མ་ཟད་པའི་མི་གཞན་ལ་ཡང་ནི་སོ་སོ་གིས་རོགས་པ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་གཙོ་ཆེ་ཤོས་དེ་སོ་སོ་རང་ལ་དཔེར་ན། སེམས་ལ་སྡུག་བསྔལ་འདྲ་བོ་དང་ནི་མི་འདོད་པ་ཐོག་ཏུ་བབས་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན་ཡང་སོ་སོ་གི་སྐྱེ་བ་སྔོན་མ་ལས་ངན་པ་བསགས་པའི་འབྲས་བུ་རེད་བསམ་ནས་བསམ་བློ་བཏང་པ་ཡིན་ན་ཡང་སོ་སོ་གི་སྡུག་བསྔལ་དེ་ཆུང་དུ་འགྲོ་བ་ལ་སོགས་པ་དེ་འདྲ་གི་ཕན་ཐོགས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ཚང་མ་ཕྱི་རྒྱལ་ལུང་པ་ལ་ཡོད་དུས་ཨ་ནི་ད་ལས་ཀ་དང་གང་ཅིའི་ཐོག་ལ་བྲེལ་བ་ཆེན་པོ་ཡོད་རེད་དེ། དེ་ནི་སོ་སོ་གི་ཕ་མ་གིས་ཡང་ནི་སྤུ་གུ་དེ་ཚོ་ལ་ཡང་བོད་ཡིག་བསླབ་ཡས་བྱས། ད་ག་ནང་བཞིན་བོད་སྐད་ནས་བསླབ་ཡས་དེ་ཞེ་དྲག་གི་གལ་ཆེན་པོ་ནས་ཡིན་པ་རེད། གང་ཡིན་ཟེར་ན་ད་ཕྱི་རྒྱལ་ལུང་པ་ལ་གཙོ་ཆེ་ཤོས་དེ་ཡང་ནི་ཁོ་རང་ཚོ་གི་སྐད་ཡིག་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་བོད་ཡིག་བོད་སྐད་དེ་སྦྱང་ཡས་དེ་ཞེ་དྲག་གི་གལ་ཆེན་པོ། ང་རང་ཚོ་གི་ཐུན་མོང་མ་ཡིན་པའི་རིག་གཞུང་གཙོ་ཆེ་ཤོས་དེ་ཡང་ནི་ང་རང་ཚོ་ལ་ ནོར་བུ་དང་མ་སོང་ན་སྟོན་ཡ་འདི་བོད་ཡིག་བོད་སྐད་འདི་ཡོད་པ་ཡིན་དུས་ཙང་ནས་འདི་འདྲའི་འདི་མ་བརྗེད་པ་བྱེད་དགོས་ཡ་འདི་ཞེ་དྲག་གི་གལ་ཆེན་པོ། ཐ་ན་བཤད་ནས་དུག་ལོག་གོན་སྟངས་ཡན་ཆད་ནས་ནི་ང་རང་ཚོ་ལ་ནི་སྤུ་གུ་ཆུང་བ་འདི་ཚོ་ལ་བསླབ་བྱ་བྱེད་ཡ་དེ་ཚོ་ཞེ་དྲག་གི་ལས་འགན་དང་ནི་གལ་ཆེན་པོ་རེད་ཤག་ད་ང་རང་ཚོ་གི་དུས་ཚོད་ད་དེ་འདྲའི་དེ་ག་ས་སླེབས་ཚར་བ་རེད་དེ། ད་ལས་འགན་གཙོ་བོ་དེ་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ནང་ཆོས་བསླབས་ནས་ཁོང་ཚོ་ལ་ནང་ཆོས་ཀྱི་ཐོག་ནས་ཡང་སློབ་སྦྱོང་སྤྲད་ཡ་དང་། སོ་སོ་རང་གི་ཨ་ནི་ཕ་མའི་བུ་རྒྱུད་ཀྱི་ཨ་ནི་རིག་གཞུང་ག་རེ་ཡོད་པ་དེ་ཁོང་ཚོ་ལ་རྩིས་སྤྲོད་དུ་མ་སོང་ན་བྱེད་ཡ་དེ་ང་ཚོ་གི་ལས་འགན་ཡིན་པ་རེད། ཨ་ནི་གཞོན་སྐྱེས་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ཕ་མ་དང་ཨ་ནི་རྒན་པ་ཚོ་ལ་བརྩི་བཀུར་བྱེད་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ཕ་མ་གིས་སོ་སོ་ལ་དཔེ་མ་སྲིད་པའི་དཀའ་ལས་ཆེན་པོ་བརྒྱབ། དཔེར་ན་མ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་སོ་སོ་སྤུ་གུ་གྲོད་ཁོག་ནང་ལ་ཡོད་པའི་གནས་སྐབས་སུ་ཟླ་བ་90་རིང་ལ་ནི་དཔེ་མ་སྲིད་པའི་ན་ཟུག་ཆེན་པོ། སོ་སོ་ག་ཡ་གི་ཁ་ལག་ཅིག་ཟ་འདོད་ཡོད་པ་ཡིན་ན་ཡང་ངའི་སྤུ་གུ་འདི་ལ་གནོད་མི་ཡོང་ངམ་བསམ་པའི་སྒོ་ནས་འདི་འདྲའི་གི་སེམས་ཁྲལ་བྱས་ནས་ཁ་ལག་འདི་ཟ་མི་ཐུབ། ཨ་ནི་སོ་སོ་ཡང་ཕྱི་ལོགས་ལ་ཅིག་འགྲོ་དགོས་མེད་ན་དྲན་ན་ཡང་གོམ་པ་ཤུགས་ཆེན་པོ་བརྒྱབ་ན་སྤུ་གུ་ལ་གནོད་མི་ཡོང་ངམ་བསམ་པའི་ད་འདི་འདྲའི་གི་བསམ་བློ་བྱས། མཐའ་མ་སྤུ་གུ་སྐྱེས་པའི་གནས་སྐབས་སུ་ཡང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པ་རེད། སྐྱེས་ཚར་ནས་ཡིན་ན་ཡང་འབུ་སྲིན་དང་འདྲ་བ་གང་ཡང་མི་ཤེས་པ་དེ་ལ་ནི་ཕ་མས་གསོ་སྐྱོང་བྱས་ནས་བཙོག་གཅིན་ལ་སོགས་པ་ཕྱིས་པའི་སྒོ་ནས་དེ་ནི་ཕ་མ་གིས་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ད་ག་ནང་བཞིན་བྱས་ནས་ཆེན་པོ་ཆགས་ཚར་ན་ཡང་དེ་ནི་ཡང་སློབ་གྲྭ་ཡག་ཤོས་ལ་བཏང་། འགྲོ་སོང་ཆེན་པོ་བཏང་ནས་ཕ་མས་དཀའ་ལས་ཆེན་པོ་རྒྱག་གི་ཡོད་པ་རེད། དེ་འདྲའི་དེ་སོ་སོ་གིས་ཧ་གོ་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ལས་རྒྱུ་འབྲས་ཟེར་ཡ་དེ་ང་རང་ཚོ་ལ་100%ཁོ་རང་ནི་ངེས་པར་དུ་ནི་ཡོད་ཀྱི་ཡོད་པ་ཡིན་དུས་ཙང་ནས་སོ་སོ་གིས་ད་ལྟ་ཕ་མ་ལ་བརྩི་བཀུར་ཡག་པོ་ཞུས་པ་ཡིན་ན་མ་འོངས་པ་ལ་སོ་སོ་ལ་བུ་ཕྲུག་ཡོང་ཡས་ཡིན་པ་རེད། སོ་སོ་ལ་སྤུ་གུ་སྐྱེས་པ་ཡིན་ན་དེ་གིས་ཡང་དེ་ནང་བཞིན་བྱས་ནས་སོ་སོ་ལ་བརྩི་བཀུར་ཡག་པོ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཕ་མའི་ག་རེ་ཟེར་སྤུ་གུ་ཚོའི་ངོས་ནས་ནི་ཕ་མ་ལ་བརྩི་བཀུར་བྱེད་ཡ་དང་རྒྱུ་མཚན་ཤེས་པའི་ཐོག་ནས་བརྩི་བཀུར་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཕ་མ་ཟེར་མཁན་དེ་སོ་སོ་ལ་དགེ་བའི་བཤེས་གཉེན་དང་པོ་དེ་ཕ་མ་དེ་རེད་དེ་ཡོད་རེད། སོ་སོ་ལ་བཟའ་བཏུང་མི་ཤེས་པའི་སྐབས་སུ་ལ་ནི་འདི་ཟ་རྒྱུ་རེད་འདི་བཏུང་རྒྱུ་རེད་ཟེར་ནས་ལབ། ད་ག་ནང་བཞིན་འགྲོ་སྟངས་མི་ཤེས་པའི་དུས་སུ་འདི་འགྲོ་སྟངས་འདི་འདྲའི་བྱེད་དགོས་རེད། འགྲོ་སྟངས་སྡུག་ཅག་ལ་འགྲོ་རྒྱུ་ཡོད་མ་རེད། འདི་བཟང་པོ་རེད་ཟེར་ནས་ཕ་མ་གིས་བསླབ་པའི་ཐོག་ནས་དེ་ང་རང་ཚོ་ཆེན་པོ་ཆགས། མིའི་ལུང་པ་ལ་འདི་འདྲའི་འགྲོ་ཡའི་གོ་སྐབས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཕ་མ་ཟེར་ཡ་དེ་དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ། དེ་འདྲ་ཡིན་དུས་ཙང་ནས་ཕ་མ་ལ་བརྩི་བཀུར་བྱེད་ཡ་དེ་དཔེ་གལ་ཆེན་པོ། ཕ་མ་ལ་བརྩི་བཀུར་ཞུས་པ་ཡིན་ན་སོ་སོ་100%ཁོ་རང་མི་བཟང་པོ་ཅིག་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕ་མ་རྒན་གཞོན་ལ་བརྩི་བཀུར་བྱེད་ཡ་དེ་སོ་སོ་གི་ལས་འགན་གཙོ་བོ་དང་ང་རང་ཚོ་གི་རིག་གཞུང་ཡང་བོད་པ་གི་རིག་གཞུང་ཡང་དེ་འདྲ་རེད་དེ་ཡོད་རེད། ཕ་རྒྱུད་བུ་རྒྱུད་ནས་ཁོ་རང་དཔེ་ལ་ནི་ཕ་མ་ལ་གུས་ཞབས་བྱེད་ཡ་དང་ནང་པ་སངས་རྒྱས་པའི་ཆོས་ལ་བརྩི་བཀུར་བྱེད། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ལྟ་སྒོམ་སྤྱོད་གསུམ་ལ་སོགས་པ་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཡང་ཁ་འདོན་ཕྲན་བུ་རེ་འདོན། ཨ་ནི་དེ་འདྲའི་མི་ཤེས་པ་ཡིན་ན་ཡང་མ་ཎི་བསགས། གཙོ་ཆེ་ཤོས་དེ་དེ་འདྲ་བསགས་པའི་དགེ་བ་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་ཤོག་བསམ། ཨ་ནི་དཔེར་ན་སྟོན་པ་བཅོམ་ལྡན་འདས་དཀོན་མཆོག་གསུམ་གྱི་སྐུ་གསུང་ཐུགས་ཀྱི་ཨ་ནི་སྐུ་པར་དང་ཨ་ནི་སྐུ་འདྲ་དེ་འདྲ་ཡོད་པ་ཡིན་ན་དེ་ལ་ཕྱག་མཆོད་འབུལ་བྱེད། མེ་ཏོག་ཕུལ། ཨ་ནི་སྤོས་སྤར། མར་མེ་སྤར་བ་ལ་སོགས་པ་བྱས་པ་ཡིན་ན་དགེ་བ་བསམ་གྱིས་མི་ཁྱབ་པ་རེད། དེ་ཚོ་ཚང་མ་ཆུང་ས་ནས་བྱས་པ་ཡིན་ན་ཡང་ང་རང་ཚོ་ད་ལྟ་ཡོན་ཆབ་ཕུལ་ཡ་རེད། དེ་ཚོ་ཚང་མ་ཡང་དེ་འདྲ་བྱས་པ་ཡིན་ན་གཞོན་སྐྱེས་ཚོ་ཡང་དེ་ནང་བཞིན་བྱས་ནས་དེ་ལ་བལྟས་ནས་ཨ་ནི་བྱེད་ཐུབ་ཡ་གི་རེ་བ་དང་བྱེད་ཐུབ་ཀྱི་ཡང་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་གི་རིག་གཞུང་དེ་མ་ཉམས་པ་བྱེད་དགོས་ཡ་དང་། དེ་ནི་སུ་དང་སུ་ཡིན་ན་ཡང་ད་ང་ཚེ་རིང་པོ་ཅིག་བྱུང་ན་བསམ་པ། ང་ཚེ་རིང་པོ་ཅིག་བསྡད་ཀྱི་ཡིན་བསམ་པའི་ད་འདི་འདྲའི་གི་བསམ་བློ་མེད་མཁན་ཡོད་མ་རེད། འདི་འདྲ་ཡིན་དུས་ཙང་ནས་ད་ཚེ་རིང་པོ་བསྡད་པ་ཙམ་མ་ཡིན་པ། ཚེ་རིང་པོ་བསྡད་པའི་མི་ལུས་དེ་ཨ་ནི་དོན་དང་ལྡན་པ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། མི་ལུས་དོན་དང་ལྡན་པ་དེ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཚེ་རིང་པོ་བསྡད་པ་ཡིན་ན་ཞེ་དྲག་ཞེ་དྲག་གི་ཨ་ནི་མ་ཤི་བར་དུ་བསྡད་ཐུབ་ཀྱི་རེད་དེ། ཡིན་ན་ཡང་ཞེ་དྲག་ཞེ་དྲག་གི་ཕན་ཐོགས་བྱེད་མ་ཐུབ་པ། ཨ་ནི་མི་ལུས་དོན་དང་ལྡན་པ་དེ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། གཙོ་ཆེ་ཤོས་དེ་ཨ་ནི་སེམས་པ་བཟང་པོ་རྒྱུད་ལ་བཅངས་པའི་སྒོ་ནས་ཨ་ནི་མི་གཞན་པ་ལ་ཕན་ཐོགས་བྱེད་ཡ། ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་ངས་མི་གཞན་ལ་གནོད་པ་རྩ་བ་ནས་བྱེད་ཀྱི་མིན་བསམ་པའི་བསམ་བློ་ཅིག་དུས་རྒྱུན་དུ་འཁྱེར་ཐུབ་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་རེད། ནང་པ་སངས་རྒྱས་པ་ཡིན་པའི་གོ་ཆོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཆུང་ས་ནས་བཤད་པ་ཡིན་ན་མི་གཞན་ལ་གནོད་པ་རྩ་བ་ནས་བྱེད་ཀྱི་མིན་བསམ་པའི་དེ་འདྲའི་གི་བསམ་བློ་ཅིག་སྐྱེ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་སོ་སོ་ཕྱི་རྒྱལ་གྱི་ལུང་པ་ལ་ཡོད་པ་ཡིན་དུས་ཙང་ནས་ཕྱི་རྒྱལ་ལུང་པ་ག་པར་ཡོད་པ་ཡིན་ན་དེ་ལ་ནི་ལུང་པ་སོ་སོ་གི་འགྲོ་སྟངས་བསྡད་སྟངས་ཁྲིམས་ཡོད་རེད། དེ་ཚོ་བརྩི་སྲུང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་གི་བོད་ཀྱི་ནི་གཏམ་དཔེ་ལ་ཡོད་རེད། ནི་ཡུལ་ཆུ་འཐུང་ནས་ཡུལ་ཁྲིམས་འཁྱེར་ཟེར་ཅིག་ཡོད་རེད་པ། དེ་ཡིན་དུས་ཙང་ནས་ག་པར་བསྡད་པ་ཡིན་ན་ཡང་ལུང་པའི་ཁྲིམས་སྲུང་། དེ་ལ་བརྩི་བཀུར་བྱེད་དེ་གལ་ཆེན་པོ་རེད། དེ་ལ་ཁྲིམས་སྲུང་ནས་བརྩི་བཀུར་ཡག་པོ་བྱས་པ་ཡིན་ན་དེ་ནི་སོ་སོ་ག་པར་ཕྱིན་པ་ཡིན་ན་ཡང་སྐྱིད་པོ་ཡག་པོ་དཀའ་ངལ་མེད་པ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ ཨ་ནི་ལུང་པའི་ཁྲིམས་ལ་དེ་ཚོ་ལ་བརྩི་བཀུར་བྱེད་ཡ་དེ་གལ་ཆེན་པོ། དེ་ནི་ཚེ་རིང་པོ་བསྡད་པའི་མི་ལུས་དོན་དང་ལྡན་པ་བྱེད་དགོས་ཡ་དེ་གལ་ཆེན་པོ། དེ་ད་ལྟ་གཟུགས་པོ་ཐང་པོ་ཡིན། ཨ་ནི་ཆོས་ཟེར་ཡ་དེ་ག་ལེ་བྱས་ན་འགྲིག་གི་རེད་བསམ་པ་དེ་འདྲའི་གི་བསམ་བློ་མ་ཡིན་པ། ལམ་སང་ཁོ་རང་མྱུར་པོ་བྱེད་དགོས་ཀྱི་རེད་ཟེར་ནས་ང་རང་ཚོ་དམ་པའི་ཆོས་དེ་ཚོ་ནང་ལ་གསུངས་ཡོད་རེད། གང་ཡིན་ཟེར་ན་མྱུར་པོ་མ་བྱས་པ་ཡིན་ན་ང་རང་ཚོ་གི་མི་གི་ནི་མི་ཚེ་དེ་མི་རྟག་པའི་རང་བཞིན་ཡིན་པ་ཡིན་དུས་ཙང་ནས་ནི་ནམ་འཆི་ངེས་པ་མེད་པ་རེད། ཨ་ནི་ང་རང་ཚོ་ཚང་མ་ནི་སྐྱེ་བ་སྔོན་མ་དང་སང་ཉིན་སུ་སྔོན་ལ་སླེབས་ཀྱི་ཡོད་པ་ཧ་གོ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནམ་འཆི་ཆ་མེད་མི་རྟག་པའི་རང་བཞིན་ཡིན་པ་ཡིན་དུས་ཙང་ནས་ད་ལྟ་སོ་སོ་ནི་མི་ལུས་སྐྱོན་མེད་པ་ནི་བདེ་བོ་ཡིན་པའི་སྐབས་ལ་ནི་དུས་ཚོད་སྟོང་པ་བཟོས་ནས་སོ་སོ་གི་ཆོས་ཕྲན་བུ་རེ་བྱས་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཁོ་རང་སོ་སོ་ཤི་བའི་སྐབས་སུ་ཡིན་ན་ཡང་འཁྱེར་རྒྱུ་ཡོད་པ་ཅིག་དེ་འདྲ་ཡོང་རྒྱུ་ཡོད་པ་ཡིན་དུས་ཙང་ནས་ཆོས་ལ་བསམ་བློ་བཏང་ནས་མ་བརྗེད་པ་བྱེད་དགོས་འདི་ཞེ་དྲག་གི་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ད་གཙོ་བོ་ཨ་ནི་དབང་ཞུ་བའི་གནས་སྐབས་སུ་ཨ་ནི་ཚེ་རིང་པོ་གནས་སྐབས་ད་ཆོས་སྒྲུབ་ཡ་ལ་བར་ཆད་མི་འབྱུང་བ་དང་ཚེ་རིང་པོ་ད་ག་ནང་བཞིན་སོ་སོ་ནང་མི་བདེ་སྐྱིད་ཕུན་སུམ་ཚོགས་པ། ཨ་ནི་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་དེ་འདྲའི་གི་དབང་ཞུ་གི་ཡོད་ཟེར་ནས་བསམ་བློ་བཏང་རེད་བ། དེ་ནས་དབང་འདོན་རྒྱུ་དེ་འགོ་བཙུགས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པས་མངོན་པར་དབང་བསྐུར་བ་ཟབ་མོ་སྩལ་ལ་དོན་ཉམས་སུ་བཞེས་སྙམ་པའི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་ས་དམ་ལས་སོན་པ་གནང་བར་ཞུ། དེ་ལ་འདིར་གང་གསན་པར་བྱ་བའི་ཆོས་ནི་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་། རྗེས་སུ་མཐུན་པར་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་ཐམས་ཅད་དུ་ན་ཐེག་པ་དམན་པ་དང་ཐེག་པ་ཆེན་པོ་གཉིས་སུ་འདུས་པ་ལས་ཐེག་པ་ཆེན་པོ་ཡིན། ཐེག་པ་ཆེན་པོ་ལ་ཡང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་སྔགས་ཀྱི་ཐེག་པ་རྣམ་པ་གཉིས་སུ་ཡོད་པ་ལས་སྔགས་ཀྱི་ཐེག་པ་ཡིན། དེ་ལ་ཡང་གསང་སྔགས་གསར་རྙིང་གཉིས་སུ་ཡོད་པ་ལས་རྙིང་མའི་ལུགས་ཡིན། དེ་ལ་རྒྱ་ཆེ་བ་བཀའ་མ་དང་མྱུར་གྱི་གཏེར་མ་དང་ཟབ་མོ་དག་སྣང་མའི་ཆོས་སྡེ་ཚན་གསུམ་དུ་ཡོད་པ་ལས། འདི་ནི་གཏེར་མ་དང་དག་སྣང་མ་ཟུང་དུ་འབྲེལ་བའི་སྨིན་བྱེད་ཀྱི་ཚེ་དབང་ཟབ་མོ་འབུལ་བའི་སྐབས་སུ་བབ་པ་ཡིན་ཏེ། རྡོ་རྗེ་རྩེ་མོ་ལས། སྨིན་པ་དང་ནི་གྲོལ་བའི་ལམ། སངས་རྒྱས་བྱང་ཆུབ་བསྟན་པའི་མཆོག་ཅེས་གསུངས་པའི་སྨིན་གྲོལ་སོ་སོའི་སྒོ་ནས་ཚེ་བསྲིང་བའི་གདམས་མང་དུ་གསུངས་པའི་ནང་ནས་སྐབས་སུ་བབ་པ་ནི། རྒྱལ་བ་ཡོངས་ཀྱི་ཕྲིན་ལས་པ་ཆེན་པོ་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞེས་བྱ་བ་འདི་ཉིད་ནི་ཨོ་རྒྱན་ཆེན་པོ་པདྨ་འབྱུང་གནས་ཀྱིས་ཙཱ་རའི་གསེར་ཞིང་གསང་ཕུག་ཏུ་ཟབ་གཏེར་སྦས་པར་མཛད་པ། གྲུབ་ཆེན་རང་གིས་གཏེར་ནས་བཞེས་པའི་ལུང་བསྟན་ཀུན་གསལ་མེ་ལོང་ལས། ཞི་བ་ཐུགས་རྗེ་ཆེན་པོ་དང་དྲག་པོ་ཁྲོ་རྒྱལ་རྟ་མགྲིན་གཉིས་དབྱེར་མེད་གཅིག་ཏུ་གྲུབ་པ་ལས་སྐུ་ཡི་ཆ་ལུགས་གཞི་མ་གྲུབ། གདོང་མོ་དྲི་ཞིམ་སྨན་བན་གྱི་རང་རྒྱུད་ངང་ཞིང་རིག་རྩལ་ཅན་མ་ངེས་སྤྱོད་པ་སྣ་ཚོགས་རྒྱུ་བ་སྣང་མཐའ་ཡ་མཚན་སྟོན་པ་འབྱུང་བ་ཞེས་དང་གཞན་ལས་ཀྱང་། འཁོར་བ་ཤེས་བྱའི་མདུན་དུ་བརྩོན་འགྲུས་ཤེས་བྱའི་མིག་ཆུར་འགྱུར། འདི་ནི་ང་ཡི་དུག་སྦྲུལ་ཡིན་ཞེས་སོ། གཏེར་ཁ་ཐ་དད་ནས་ལན་གཅིག་མ་ཡིན་པར། ལུང་བསྟན་པ་འདི་ཉིད་ལ་ཡེ་ཤེས་ཀྱི་མཁའ་འགྲོ་སྡེ་ལྔའི་མཚན་རེ་རེ་འབུལ་བའི་དང་པོ་ནི། ཁྱབ་བདག་ཆེན་པོ་ཐང་ཆེན་ན། སྟོང་ཉིད་རྟོགས་པའི་རྣལ་འབྱོར་པ། འཇིགས་མེད་རྒྱལ་པོ་ལྟ་བུར་བཞུགས། དེ་ཕྱིར་ཐང་སྟོང་རྒྱལ་པོ་དུ། ཞེས་མཚན་ཉིད་མཐའ་དག་ཡོངས་སུ་གྲགས་པ་འདི་ཉིད་དང་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་གདུལ་བྱ་དག་པའི་སྣང་ངོར་དབྱེ་བ་མེད། གཞན་སྣང་དུ་ཨོ་རྒྱན་ཆེན་པོ་དང་ཞག་ཀྱང་ལན་མང་དུ་བྱ། ལྷག་པར་མཐོང་རྒྱ་དང་མནལ་ལམ་ལྟ་བུ་མ་ཡིན་པར་ཟངས་མདོག་དཔལ་གྱི་རི་བོའི་ཕོ་བྲང་ཆེན་པོར། སྐུ་དངོས་སུ་བྱོན་ནས་ཨོ་རྒྱན་ཆེན་པོ་དང་ཞལ་མཇལ་ནས་ཨོ་རྒྱན་ཆེན་པོ་ཧེ་རུ་ཀའི་ཆས་ཀྱི་རྣམ་པར་བཞུགས་ནས་གྲུབ་པ་ཆེན་པོ་བཀའ་བརྒྱད་ཀྱི་དཀྱིལ་འཁོར་ཞལ་ཕྱེ་ནས། དབང་བསྐུར་བར་མཛད་པའི་ལྷ་ཚོགས་རྣམས་ཀྱི་ཞལ་གཟིགས་ཤིང་གཞན་ཡང་དབང་དང་གདམས་པ་མཐའ་ཡས་པ་གསན། སྟོན་པ་ཐུགས་རྗེ་ཆེན་པོ་མདུན་གྱི་ནམ་མཁར་བྱོན་པ་ལ། ཨོ་རྒྱན་ཆེན་པོས་ཞུ་བ་པའི་གཙོ་བོ་མཛད་དེ་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64་ལ་སོགས་པ་ཆོས་སྐོར་ཡོངས་སུ་རྫོགས་པ་གསན་པ་ཡིན་ཏེ། རྣམ་ཐར་གསོལ་འདེབས་ལས། ཨོ་རྒྱན་མཁའ་འགྲོའི་གླིང་དུ་ཕེབས་པའི་ཚེ། པདྨ་འབྱུང་གནས་རྒྱལ་པོའི་ཆ་ལུགས་ཅན། དཔའ་བོ་མཁའ་འགྲོ་དུ་མས་བསྐོར་བ་ལ། གྲུབ་ཆེན་བཀའ་བརྒྱད་ལ་སོགས་མཚན་ལྔ་འདུས། སངས་རྒྱས་སྟོང་ཚོགས་ཡི་དམ་དུ་མས་གཟིགས། ཁྱད་པར་སྟོན་པ་རྡོ་རྗེ་སེམས་དཔའ་ལ། ཨོ་རྒྱན་ཆེན་པོས་ཞུ་བ་མཛད་བྱས་ནས། བླ་མེད་རྫོགས་པ་ཆེན་པོ་གསན་ལ་འདུད། ཅེས་བྱ་བ་ལྟར་ཡིན་ལ། སླར་ཡང་ཨོ་རྒྱན་ཆེན་པོས་གྲུབ་ཆེན་ཉིད་བོད་ཡུལ་དུ་འགྲོ་བའི་དོན་ལ་བྱོན་དགོས་པར་བཀས་བསྐུལ་བ་ནི། ཆོས་སྐལ་གཏེར་ལྔ་བོད་ན་ཡོད། གདུལ་བྱ་རྣམ་ཐར་བོད་དུ་ཡོང་། ཞེས་པ་དང་། ས་འབྲུག་དབྱར་ཟླ་དང་པོའི་ཚེས་10་ལ། ས་ཡི་མེ་བཙའ་རྟེན་འབྲེལ་འགྲིག་གི་ཡོད། རྒྱང་ན་ཆུ་ཤུར་ཟིན་པའི་ར་དང་འདྲ། ཉེ་ན་རི་དྭགས་མ་ཚོའི་རྒྱ་དང་འདྲ། རིག་པ་འཛིན་པོ་སྐྱེ་བོའི་ཕན་སེམས་ཅན། སླར་ཡང་བོད་ཡུལ་ཁ་བ་ཅན་དུ་བཞུགས། ཅེས་གསུངས་པ་ལ་བརྟེན་ནས་གྲུབ་ཆེན་ཉིད་བོད་ཡུལ་དུ་བྱོན་ཏེ་སྐུ་གསུང་ཐུགས་ཀྱི་རྟེན་བཞེངས་པ་དང་། གྲུ་ཆད་ཟམ་པ་འཛུགས་པ་ལ་སོགས་པ་འགྲོ་དོན་མཁས་ལ། རྫུ་འཕྲུལ་གྱི་བཀོད་པ་སྟོན་པར་སུས་ཀྱང་འགྲན་པར་མི་ནུས་པ་ཀུན་གྱི་སྤྱོད་ཡུལ་དུ་གྱུར་པ་འདི་རྣམས་ལ་ཟབ་གཏེར་ཀྱང་ལྔ་ཙམ་ཅིག་བསྐྲུན་པའི་ཚུལ་བསྟན་པའི་ནང་ནས། ད་ལམ་བླ་མ་ཞི་ཁྲོའི་ཚེ་ཡི་དབང་བསྐུར་བ་ཟབ་མོ་ཡིན། འདི་ལྟ་བུའི་ཟབ་ལམ་ལ་བརྟེན་ནས་གྲུབ་ཆེན་ཉིད་ཀྱིས་དགུང་ལོ་125་བཞུགས། བགྲང་བར་མི་ནུས་པའི་སློབ་མ་རྣམས་སྨིན་སྒྲུབ་ལ་འདོམས་པར་མཛད་ཅིང་། དེ་དག་གི་ནང་ནས་ཆོས་རྗེ་མང་ཡུལ་བ་འཕགས་པ་བློ་གྲོས་ཀྱིས་དགུང་ལོ་120་བཞུགས། ཁམས་རྡོ་སྐོར་དགོན་དང་ཉེ་བར་བཞུགས་པའི་རང་བཞིན་གྱི་རྣལ་འབྱོར་པ་གྲུབ་ཆེན་གྱི་དངོས་སློབ་ཡིན་པ་གཅིག་གིས་ལོ་130་བཞུགས། མཚོ་སྒོ་བའི་བླ་མ་གཅིག་གིས་ལོ་112་བཞུགས། ཁམས་ནང་གྲུབ་ཆེན་གྱི་དངོས་སློབ་གཅིག་གིས་ལོ་བརྒྱ་ཕྲག་ཁ་ཡར་བརྒལ་བ་བཞུགས་པ་ལ་སོགས་པ་གྲུབ་ཆེན་ཉིད་ཀྱི་སྐུ་ཚེ་ལ་མངའ་བརྙེས་པའི་རྟེན་འབྲེལ་གྱིས་སློབ་མ་ཡང་སྐུ་ཚེ་ལ་དབང་འབྱོར་བ་མང་དུ་བྱོན་པའི་བྱིན་རླབས་ཀྱིས། དེ་ཉིད་ཀྱི་ཚེ་དབང་ཟབ་མོ་འབུལ་བར་བྱེད་པ་ལ། སློབ་དཔོན་གྱི་བྱ་བ་དང་སློབ་མའི་བྱ་བ་གཉིས་སུ་ཡོད་པ་ལས། སློབ་དཔོན་གྱི་བྱ་བ་བདག་དོན་ལྷན་ཅིག་ཏུ་གྲུབ་ནས། ཚེ་བསྐུལ་ཞིང་འབེབས་པར་བྱ་བ། སླར་བདག་དོན་སོ་སོར་བྱས་ནས་མདུན་བསྐྱེད་ལ་གཏོར་མ་འབུལ་བ། མཆོད་པ་བསྟོད་པ་མཁའ་འགྲོ་སྤྱི་ལ་གཏོར་མ་འབུལ་བ་རྣམས་ད་ལན་གྱི་གནས་སྐབས་སུ་ལེགས་པར་གྲུབ་ཟིན་ནས། ད་སློབ་མ་ལ་དབང་བསྐུར་བའི་རིམ་པ་ཡིན། དེ་ལ་ཡང་སྦྱོར་དངོས་རྗེས་གསུམ་ལས་སྦྱོར་བའི་རིམ་པ་ལ་མཎྜལ་འབུལ་ཞིང་གསོལ་བ་གདབ་པ་སོགས་སྔོན་དུ་འགྲོ་དགོས་པས། ཐོག་མར་བླ་མ་ལ་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་དངོས་ཡིན་སྙམ་པའི་མོས་གུས་དང་ལྡན་པའི་སྒོ་ནས། འཆི་མེད་ཚེ་དབང་ཟབ་མོ་འབུལ་བའི་ཡོན་དུ་མཎྜལ་འབུལ་ཚུལ། དེ་ནས་ནི་ད་ལྟ་ཚེ་དབང་ཕུལ་ཡ་དེ་གྲུབ་ཆེན་ཐང་སྟོང་རྒྱལ་པོའི་ལུགས། ཐང་རྒྱལ་མ། ཚེ་དབང་ལོ་བརྒྱ་མ་ཡང་ཟེར་གྱི་རེད། དེ་འདྲ་ཡིན་དུས་ཙང་ནས་འདི་འདྲའི་གི་སྔགས་སྟོང་ཕྲག་གཅིག་བཟླས། ཨ་ནི་གསོལ་འདེབས་དེ་ཨ་ནི་བརྒྱ་རྩ་གཅིག་འདོན་པ་ཡིན་ན། ཁྱེད་རང་རྣམས་ཀྱི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་བཤགས་པ་ལ་སོགས་པ་ཡན་ལག་བདུན་པ་བགྱིད་སྙམ་པའི་སྒོ་ནས་འདིའི་རྗེས་ཟློས་ལན་གསུམ་མཛོད། དེ་ནས་དམིགས་པ་བྱེད་ཡ་ལ་མདུན་གྱི་ནམ་མཁའ་ལ་རྒྱལ་བ་ཚེ་དཔག་མེད་བསྒོམ། ཨ་ནི་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་བསྐོར་ནས་བཞུགས་པར་བསྒོམ། དེ་རྣམས་ཀྱི་མདུན་དུ་བདག་གཞན་སེམས་ཅན་ཐམས་ཅད་འཁོད་ཡོད་དྲན། དེ་ནས་འཁོད་ནས་སེམས་ཅན་ཐམས་ཅད་ཀྱི་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་ཐམས་ཅད་བཤགས་ཀྱི་ཡོད་བསམ་པའི་སྒོ་ནས། ཡན་ལག་བདུན་པ་འདི་གི་རྗེས་ཟློས་གནང་རོགས་གནང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཅེས་པས་རྒྱུད་དག་པར་བྱས་ནས། དེ་ནས་ཁྱེད་རང་རྣམས་ལ་དབང་བསྐུར་བ་དང་འཆི་མེད་ཚེ་དབང་ཟབ་མོ་སྒྲུབ་པར་བྱེད་པ་ལ་བར་ཆད་སེལ་བའི་ཆེད་དུ། དམིགས་པ་འདི་བཞིན་དུ་གནང་བར་ཞུ། སློབ་དཔོན་རང་ཉིད་སྐད་ཅིག་གིས་རྟ་མགྲིན་དམར་པོ་ཞལ་གསུམ་ཕྱག་དྲུག་པ་རྩ་བའི་ཞལ་དམར་གཡས་ལྗང་གཡོན་དཀར་བ་སྤྱི་གཙུག་ཏུ་ཟླ་གོང་གསུམ་གྱིས་མཚན་པ། དབུ་སྐྲ་ཁམ་སེར་གྱེན་དུ་བརྫིས་པ། ཕྱག་གཡས་གསུམ་ན་རྡོ་རྗེ་རྒྱ་གྲམ་གྱི་རལ་གྲི། གཡོན་གསུམ་ན་སྡིགས་མཛུབ་མདུང་ཐུང་རྒྱུ་ཞགས་བསྣམས་པ། ཞབས་བརྒྱད་ཁྲོ་བོའི་རྒྱན་གྱིས་སྟེང་ན་སྤྲས་པ། ཞལ་མཆེ་བ་གཙིགས་པ། ཞལ་རེ་རེ་བཞིན་སྤྱན་གསུམ་གསུམ་པ། མི་མགོ་ཁམ་ལེབ་སྟག་ཤམ་དྲུག་གིས་བརྒྱན་པ། ཡེ་ཤེས་ཀྱི་མེ་འབར་བའི་དབུས་ན་བཞུགས་པའི་སྐུ་ཤིན་ཏུ་ལམ་གྱིས་གསལ་བའི་སྐུ་གསུང་ཐུགས་ཀྱི་གནས་དང་། བ་སྤུའི་བུ་ག་ཐམས་ཅད་ནས་རང་འདྲ་བའི་ཁྲོ་བོ་སྐུ་ཆེ་བ་རི་རབ་ཙམ་ཆུང་བ་ཏིལ་འབྲུ་ཙམ་ཡང་ཆུང་རྡུལ་ཕྲན་ཙམ་བསམ་གྱིས་མི་ཁྱབ་པ། ནམ་མཁའི་ཁྱོན་ཐམས་ཅད་ཁེངས་པ་ཙམ་བྱུང་སྟེ། ཁྱེད་རང་རྣམས་ལ་དབང་བསྐུར་བ་དང་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པར་བྱེད་པ་ལ་བར་དུ་གཅོད་པའི་གདོན་བགེགས་ལོག་པར་འདྲེན་པའི་ཚོགས་ཐམས་ཅད་སྐད་ཅིག་གིས་ཕྱི་ཡི་རྒྱ་མཚོ་ཆེན་པོའི་ཕ་རོལ་ཏུ་བསྐྲད་པའི་མོས་པར་མཛོད། དེ་ནས་འོག་ཐམས་ཅད་རྡོ་རྗེ་ས་གཞི། ལོགས་ཐམས་ཅད་རྡོ་རྗེ་ར་བ་དང་འདྲ་བ། སྟེང་ཐམས་ཅད་རྡོ་རྗེ་གུར་དང་བླ་བྲེ། ཕྱི་རུ་ཐམས་ཅད་ཡེ་ཤེས་ཀྱི་མེ་དཔུང་འབར་བའི་སྲུང་བའི་འཁོར་ལོར་གྱུར་པ་ལ་སློབ་དཔོན་གྱིས་ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་ཧཱུྃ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 ་ཞེས་པས་བརྟན་པར་བྱས་པའི་མོས་པར་མཛོད། དེ་ནས་ཁྱེད་རང་རྣམས་ལ་དབང་བསྐུར་བ་དང་། འཆི་མེད་ཚེ་དབང་ཟབ་མོ་སྒྲུབ་པར་བྱེད་པ་ལ་བར་དུ་གཅོད་པར་བྱེད་པའི་གདོན་བགེགས་ལོག་པར་འདྲེན་པའི་ཚོགས་ཐམས་ཅད་རྒྱང་རིང་དུ་བསྐྲད་ནས། དབང་གི་དངོས་གཞིའི་སླད་དུ་དམིགས་པ་འདི་བཞིན་དུ་གནང་བར་མཛོད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྣང་བཏགས་ཀྱི་ཆོས་ཐམས་ཅད་སྟོང་པར་གྱུར། སྟོང་པའི་ངང་ལས་ཁྱེད་རང་རྣམས་གནས་པའི་ཞིང་དེ་ས་གཞི་ལག་མཐིལ་དང་མཉམ་པ་བཻ་ཌཱུརྱ་ཡི་རང་བཞིན་རིན་པོ་ཆེ་སྣ་བདུན་མཆོག་ཏུ་འབར་བ། བཀོད་པས་ལེགས་པར་མཛེས་པའི་ལྷུན་གྲུབ་པའི་དབུས་སུ་རྨ་བྱའི་སྟེང་དུ་རིན་པོ་ཆེའི་ཁྲི་ཡི་པདྨ་དང་ཟླ་བའི་སྟེང་དུ་ཁྱེད་རང་རྣམས་ཀྱི་སེམས་ཉིད་ཀྱི་ངོ་བོ་ཡི་གེ་ཧྲཱིཿ་དམར་པོ་རེ་རེ་ཡོངས་སུ་གྱུར་པ་ལས་ཁྱེད་རང་རྣམས་སྐད་ཅིག་གིས་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། སྤྱན་དཀྱུས་རིང་ཞིང་སྤྱན་གཉིས་སེམས་དཔའི་ལྟ་སྟངས་ཀྱིས་འགྲོ་བ་མཐའ་དག་ལ་ཐུགས་རྗེ་སྤྱན་གྱིས་གཟིགས་ཤིང་། ཞལ་གསུམ་པ་ལོངས་སྤྱོད་རྫོགས་ཀྱི་ཆ་ལུགས་ཅན། ཕྱག་གཉིས་མཉམ་གཞག་གི་སྟེང་ན་འཆི་མེད་བདུད་རྩིས་གང་བའི་ཚེ་ཡི་བུམ་པ་འཛིན་པ། རལ་པའི་ཐོར་ཚུགས་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་ཤིང་མཚན་དཔེའི་གཟི་འོད་འབར་བའི་སྐུར་གྱུར་པའི་དབུའི་སྤྱི་བོའི་གཙུག་ཏུ་ད་ལྟར་གྱི་དབང་བསྐུར་མཁན་དང་། དེ་ནས་དམིགས་པ་བྱས་ལ་ཁྱེད་རང་རྣམས་ནི་མགོན་པོ་ཚེ་དཔག་མེད་ཡིན་པ་སྒོམ་དགོས་ཀྱི་ཡོད་རེད། ཁྱེད་རང་རྣམས་ཀྱི་སྙིང་ག་ལ་ཡི་གེ་ཧྲཱིཿ་དམར་པོ་ཅིག་ཡོད་པར་བསྒོམ། ཚེ་དཔག་མེད་ཞལ་གཅིག་ཕྱག་གཉིས་པ་སྐུ་མདོག་དམར་པོ། ཕྱག་གཉིས་མཉམ་གཞག་གི་ཕྱག་རྒྱ་མཛད་པའི་སྟེང་དུ་ལྷུང་བཟེད་བདུད་རྩིས་གང་བ་བུམ་པ་བསྣམས་པ་བྱས། དེའི་སྟེང་དུ་ཁྱེད་རང་རྣམས་ཀྱི་མགོ་ནས་ཡང་ད་ལྟ་ངས་འདི་ནས་བླ་མ་བརྒྱུད་པ་གི་མཚན་བགྲངས་ཡོང་དུས་ཙམ་ནས་བླ་བརྒྱུད་ཐམས་ཅད་སྤྱི་གཙུག་ཏུ་བཞུགས་ཡོད་པར་མོས་པ་བྱེད་དགོས་ཀྱི་ཡོད་རེད། ད་ལྟ་དབང་བསྐུར་མཁན་གྱི་བླ་མ་བྱས། དེའི་སྒང་ནས་བླ་མ་བརྒྱུད་པ་དེ་ཚོ་བཞུགས་པའི་མོས་པ་བྱས་ནས་དམིགས་པ་མཛད། དེ་ལྟར་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའི་སྐུ་ཤིན་ཏུ་གསལ་བ་མཚན་དཔེའི་གཟི་འོད་འབར་བའི་སྐུར་གྱུར་པ་དེའི་དབུའི་སྤྱི་བོའི་གཙུག་ཏུ། ད་ལྟར་གྱི་དབང་བསྐུར་མཁན་གྱི་བླ་མ་དང་དེའི་དབུའི་སྤྱི་བོའི་གཙུག་ཏུ་མི་འཁྲུགས་པའི་ཉེ་རང་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཕགས་སོ་སྐྱེས་པ་ཁྲི་ཆེན་རྡོ་རྗེ་འཆང་ངག་དབང་ཀུན་དགའ་བདེ་ཆེན་པདྨ་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་དང་མཁན་ཆེན་ཐམས་ཅད་མཁྱེན་པ་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་འཕགས་གསུམ་པོ་ཉིད་ཐ་མི་དད་པ། དེའི་དབུའི་སྤྱི་བོའི་གཙུག་ཏུ་འཁོར་ལོའི་མགོན་པོ་ངེས་པ་དོན་གྱི་རྡོ་རྗེ་འཆང་མཁན་ཆེན་ཐམས་ཅད་མཁྱེན་པ་ངག་དབང་བློ་གྲོས་གཞན་ཕན་སྙིང་པོ་དང་རང་བྱུང་རྒྱལ་བའི་རྗེས་སུ་དཔག་བསམ་རྒྱལ་པོ་ང་ཅག་བླ་མ་ཐམས་ཅད་མཁྱེན། ཡབ་རྗེ་རྡོ་རྗེ་འཆང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔག་བསམ་པོ་ཉིད་ཐ་མི་དད་པའི་ཚུལ་གྱིས་བཞུགས་པ། དེའི་དབུའི་སྤྱི་བོའི་གཙུག་ཏུ་དཔག་བསམ་རྒྱལ་པོ་ཆེན་པོ་ང་ཅག་བླ་མ་ཐམས་ཅད་མཁྱེན། དྲག་ཤུལ་ཕྲིན་ལས་རིན་ཆེན་དེའི་དབུའི་སྤྱི་བོའི་གཙུག་ཏུ་འདྲེན་མཆོག་ཀུན་དགའ་སྙིང་པོ། དེའི་དབུའི་སྤྱི་བོའི་གཙུག་ཏུ་དཔག་བསམ་རྒྱལ་པོ་ཆེན་པོ་ང་ཅག་བླ་མ་ཐམས་ཅད་མཁྱེན་པ། ཐེག་ཆེན་བཀྲ་ཤིས་རིན་ཆེན། དེའི་དབུའི་སྤྱི་བོའི་གཙུག་ཏུ་པདྨ་དོན་གྲུབ་དབང་ཕྱུག། དེའི་དབུའི་སྤྱི་བོའི་གཙུག་ཏུ་དཔག་བསམ་རྒྱལ་པོ་ཆེན་པོ་ང་ཅག་བླ་མ་ཐམས་ཅད་མཁྱེན་པ། ངག་དབང་ཀུན་དགའ་བློ་གྲོས། དེའི་དབུའི་སྤྱི་བོའི་གཙུག་ཏུ་དཔག་བསམ་རྒྱལ་པོ་ཆེན་པོ་ང་ཅག་བླ་མ་ཐམས་ཅད་མཁྱེན་པ། ངག་དབང་བསོད་ནམས་རིན་ཆེན། དེའི་དབུའི་སྤྱི་བོའི་གཙུག་ཏུ་དཔག་བསམ་རྒྱལ་པོ་ཆེན་པོ་ང་ཅག་བླ་མ་ཐམས་ཅད་མཁྱེན་པ། ངག་དབང་ཀུན་དགའ་བཀྲ་ཤིས། དེའི་དབུའི་སྤྱི་བོའི་གཙུག་ཏུ་དཔག་བསམ་རྒྱལ་པོ་ཆེན་པོ་ང་ཅག་བླ་མ་ཐམས་ཅད་མཁྱེན་པ། ངག་དབང་བསོད་ནམས་དབང་ཕྱུག། དེའི་དབུའི་སྤྱི་བོའི་གཙུག་ཏུ་ དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ངག་དབང་ཀུན་དགའ་བསོད་ནམས་དོན་ཡོད་ཞབས་ཀྱི་གཙུག་ཏོར་སྤྱན་སྔ་ཆོས་ཀྱི་སྤྱན་ལྡན་ཀུན་དགའ་དོན་གྲུབ་དོན་ཡོད་ཞབས་ཀྱི་གཙུག་ཏོར་མཁན་ཆེན་ཐམས་ཅད་མཁྱེན་པ། ངག་དབང་ཆོས་གྲགས་དོན་ཡོད་ཞབས་ཀྱི་གཙུག་ཏོར་མཁན་ཆེན་དབང་ཕྱུག་དཔལ་བཟང་དོན་ཡོད་ཞབས་ཀྱི་གཙུག་ཏོར་བསྟན་འཛིན་ངག་དབང་ཉི་ཟླ་བཟང་པོ་དོན་ཡོད་ཞབས་ཀྱི་གཙུག་ཏོར་འཇམ་དབྱངས་ཀུན་དགའ་གྲོལ་མཆོག་དོན་ཡོད་ཞབས་ཀྱི་གཙུག་ཏོར་གདུང་རུས་ཀུན་སྤངས་ཆེན་པོ་དོན་ཡོད་ཞབས་ཀྱི་གཙུག་ཏོར་གྲུབ་ཆེན་ཐང་སྟོང་རྒྱལ་པོ་དོན་ཡོད་ཞབས་ཀྱི་གཙུག་ཏོར་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་དོན་ཡོད་ཞབས་ཀྱི་གཙུག་ཏོར་བཅོམ་ལྡན་འདས་རྟ་མགྲིན་དབང་གི་རྒྱལ་པོ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ་ཁྲོ་བོའི་རྣམ་པ་ཅན་སྤྱི་གཙུག་ཏུ་རྟ་མགོ་ལྗང་གུས་མཚན་པ་ཕྱག་གཡས་ཐོད་དབྱུག་དཀར་པོ་ནམ་མཁའ་ལ་འཕྱར་ཞིང་ཕྱག་གཡོན་ཐུགས་ཀར་སྡིགས་མཛུབ་མཛད་པ་ཞབས་གཡས་བསྐུམ་གཡོན་བརྐྱང་པ་དུར་ཁྲོད་ཆས་བརྒྱད་ཀྱིས་སྐུ་ལ་བརྒྱན་པ་དོན་ཡོད་ཞབས་ཀྱི་གཙུག་ཏོར། མགོན་པོ་ཚེ་དཔག་མེད་དོན་ཡོད་ཞབས་ཀྱི་གཙུག་ཏོར་ཆོས་སྐུ་སྣང་བ་མཐའ་ཡས་ཕྱག་གཉིས་མཉམ་གཞག་གི་ཕྱག་རྒྱ་མཛད་པ། འཆི་མེད་ཚེ་ཡི་བུམ་པ་བསྣམས་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་རྣམས་ཐོ་བརྩེགས་སུ་བཞུགས་པ་དེ་ལ་མོས་གུས་གདུང་ཤུགས་དྲག་པོ་ཞིག་བྱས་པས། དེ་དག་གི་སྐུ་ལུས་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ། ཁྱད་པར་དུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ན་བཞུགས་པའི་མགོན་པོ་འོད་དཔག་ཏུ་མེད་པ་དང་། སྟེང་ཕྱོགས་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ན་བཞུགས་པའི་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ་གཟི་བརྗིད་ཀྱི་རྒྱལ་པོ་དང་། ལྷོ་ནུབ་བྷ་ར་འོད་དཔག་མེད་ཀྱི་གཞལ་ཡས་ཁང་ན་བཞུགས་པའི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ལ་སོགས་པ་མདོར་ན། ཚེ་ཡི་རིག་འཛིན་བརྙེས་པའི་ལྷ་དང་ཀླུ་དང་དྲང་སྲོང་གི་ཚོགས་རྣམས་དང་། བྱེ་བྲག་ཏུ་བླ་མ་ཞི་ཁྲོའི་ཚེ་ཡི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་ཐུགས་རྒྱུད་བསྐུལ། དེ་དག་གི་ཐུགས་ཀར། ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་ལ་རྣམ་པ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་ཡི་རྣམ་པ་མཆེ་བ་རི་རབ་ཙམ་བྱུང་བ་དུང་སྒྲ་ཙམ་ཡང་བྱུང་། དུང་སྒྲ་ཙམ་དཔག་ཏུ་མེད་པ་བྱུང་ནས་ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་པའི་སྒོ་བ་སྤུའི་བུ་ག་དབང་པོའི་སྒོ་རྣམས་ནས་རྡོ་ཚ་མོ་ལ་ཁ་བ་འབབ་པའམ་རྒྱ་མཚོ་ཆེན་པོ་ལ་ཆར་འབབ་པ་བཞིན་དུ་སིབ་སིབ་ཐིམ་པས་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ། དེ་ནས་ཚེ་འགུགས་པའི་སླད་དུ་དམིགས་པ་འདི་བཞིན་དུ་མཛོད། ཁྱེད་རང་རྣམས་ཀྱི་སྤྱི་བོའི་སྟེང་ན་བཞུགས་པའི་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱི་ཐུགས་ཀ་ནས་འོད་ཟེར་དམར་པོ་བསམ་གྱིས་མི་ཁྱབ་པ་འཕྲོས་པའི་སྣ་ལ་ལྷ་མོ་མགྱོགས་མ་ཞིག་དཔག་ཏུ་མེད་པ་སྤྲུལ་ཏེ། དེ་དག་གིས་ཁྱེད་རང་རྣམས་ཀྱི་བླ་ཚེ་ཆད་ཉམས་ཡར་བ་ལ་སོགས་པ་སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དཔལ་བསོད་ནམས་ཡེ་ཤེས་ལ་སོགས་པ་ཐམས་ཅད་འོད་ཟེར་གྱི་རྣམ་པས་བསྡུས་ཏེ་ཁྱེད་རང་རྣམས་ལ་ཐིམ་པས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ། ཚེ་རྫས་ལ་ཐིམ་པས། འཆི་མེད་ཚེ་ཡི་བཅུད་ལེན་དུ་འགྱུར་བའི་མོས་པ་རང་མཛོད། རྡོ་རྗེ་རིགས་ཀྱི་མཁའ་འགྲོ་འབུམ་དང་བཅས། ཚེ་བདག་ཆེན་མོའི་མཁའ་འགྲོའི་ཚོགས་རྣམས་ཀྱིས། ཐུགས་རྗེའི་ཚེ་མཆོག་འགུགས་པའི་ལས་མཛོད་ཅིག། ཨོཾ་ཨ་མ་ར་ཎི་ཛི་བན་དྷེ་སྭཱ་ཧཱ། ཧྲཱིཿ་སེར་མོ་མགྱོགས་མ་དགྱེས་པའི་ལས་མཛད་མ། རིན་ཆེན་རིགས་ཀྱི་མཁའ་འགྲོ་འབུམ་དང་བཅས། ཚེ་བདག་ཆེན་མོའི་མཁའ་འགྲོའི་ཚོགས་རྣམས་ཀྱིས། ཐུགས་རྗེའི་ཚེ་མཆོག་འགུགས་པའི་ལས་མཛོད་ཅིག། ཨོཾ་ཨ་མ་ར་ཎི་ཛི་བན་དྷེ་སྭཱ་ཧཱ། ཧྲཱིཿ་དམར་མོ་མགྱོགས་མ་དབང་སྡུད་ལས་མཛད་མ། པདྨ་རིགས་ཀྱི་མཁའ་འགྲོ་འབུམ་དང་བཅས། ཚེ་བདག་ཆེན་མོའི་མཁའ་འགྲོའི་ཚོགས་རྣམས་ཀྱིས། ཐུགས་རྗེའི་ཚེ་མཆོག་འགུགས་པའི་ལས་མཛོད་ཅིག། ཨོཾ་ཨ་མ་ར་ཎི་ཛི་བན་དྷེ་སྭཱ་ཧཱ། ཧྲཱིཿ་སྔོན་མོ་མགྱོགས་མ་དྲག་པོའི་ལས་མཛད་མ། ལས་ཀྱི་རིགས་ཀྱི་མཁའ་འགྲོ་འབུམ་དང་བཅས། ཚེ་བདག་ཆེན་མོའི་མཁའ་འགྲོའི་ཚོགས་རྣམས་ཀྱིས། ཐུགས་རྗེའི་ཚེ་མཆོག་འགུགས་པའི་ལས་མཛོད་ཅིག། ཨོཾ་ཨ་མ་ར་ཎི་ཛི་བན་དྷེ་སྭཱ་ཧཱ། རྩ་བརྒྱུད་བླ་མ་ཡི་དམ་མཁའ་འགྲོ་ཡི། མཐུ་དང་ནུས་པའི་བྱིན་རླབས་དཔུང་བསྐྱེད་ནས། འགལ་རྐྱེན་ནད་གདོན་སྡིག་སྒྲིབ་བྱང་བ་དང་། ཚེ་དང་ཡེ་ཤེས་འཆི་མེད་དངོས་གྲུབ་སྩོལ། དེ་ནས་ཁྱེད་རང་རྣམས་ཀྱི་ཚེ་ཡི་བཅུད་བསྡུ་བའི་སླད་དུ་དམིགས་པ་འདི་བཞིན་དུ་གནང་བར་ཞུ། སྤྱི་བོའི་སྟེང་གི་བླ་མ་བརྒྱུད་པ་རྣམས་དང་སློབ་དཔོན་ལ་གུས་འདུད་དྲག་པོས་གདུང་བ་ཞིག་བྱས་པས། དེ་དག་གི་ཐུགས་ཀ་ནས་འོད་ཟེར་དམར་པོ་ལྕགས་ཀྱུ་ལྟ་བུ་དཔག་ཏུ་མེད་པ་འཕྲོས། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ་པས། དེ་དག་ན་གནས་པའི་སྡེ་བརྒྱད་མ་རུངས་པ་རྣམས་ཀྱིས་ཁྱེད་རང་རྣམས་ཀྱི་བླ་ཚེ་བརྐུས་པ་ཁྱེར་བ་ཉམས་ཆག་ཏུ་གྱུར་པ་རྣམས་དང་། བན་བོན་མཐུ་བོ་ཆེ་རྣམས་ཀྱི་སྔགས་དང་། རྫས་དང་བསམ་གཏན་གྱི་སྦྱོར་བས་ཚེ་སྲོག་འཕྲོག་པ་ཐམས་ཅད་ཁབ་ལེན་གྱི་རྡོ་ཡི་ལྕགས་ཕྱེ་བསྡུས་པ་ལྟར་རང་དབང་མེད་པར་བཀུག་སྟེ། སྤྱི་བོའི་བླ་མ་རྣམས་དང་སློབ་དཔོན་གྱི་ཕྱག་གི་ཚེ་བུམ་གྱི་ནང་དུ་ཞུགས་པར་གྱུར། དེ་བཞིན་དུ་འོད་ཟེར་དེ་ཡིས་འབྱུང་བ་བཞིའི་ཁམས་ཐམས་ཅད་ལ་ཁྱབ་པས། རིའི་རྒྱལ་པོ་རི་རབ་གསེར་གྱི་རི་བདུན་གླིང་བཞི་གླིང་ཕྲན་བརྒྱད་ཁོར་ཡུག་ལྕགས་ཀྱི་རི་བོ་ན་གནས་པའི་ས་ཡི་བཅུད་སྲ་ཞིང་བརྟན་པ་ཐམས་ཅད་དང་། ཕྱིའི་རྒྱ་མཚོ་ཆེན་པོ་རོལ་པའི་མཚོ་བདུན་གངྒཱ་ལ་སོགས་པའི་ཆུ་བོ་ཆུ་ཀླུང་ཁྲོན་པ། ཆུ་མིག་ལ་སོགས་པ་འོག་གཞི་ས་ཡི་ཆུ་ཡི་དཀྱིལ་འཁོར་ལ་ཐུག་གི་བར་གྱི་ཆུ་ཡི་བཅུད་མཉེན་ལྕུག་ཁྲིམས་ལྡན་ལ་སོགས་པ་ཐམས་ཅད་དང་། རྟ་གདོང་གི་མེ་དང་ཁྱིམ་གྱི་མེ་དང་སེམས་པའི་མེ་དང་། དག་པ་དང་རྩུབ་པ་ལས་བྱུང་བའི་མེ་ཡི་རྒྱུན་དང་། ཉི་ཟླ་ནོར་བུའི་འོད་ལ་སོགས་པ་མེ་ཡི་ཆོ་འཕྲུལ་དང་། མདངས་དང་གཟི་བརྗིད་ཕུན་སུམ་ཚོགས་པ་ཐམས་ཅད་དང་། འོག་གཞི་རླུང་གི་དཀྱིལ་འཁོར་ལ་ཕོག་པ་ལྡེམ་ལྡེམ་འཐོར་རྒྱུག་གི་ལས་བྱེད་པའི་རླུང་དང་། སྐྱེ་འགྲོའི་ལུས་ལ་གནས་པའི་ལས་དང་། ཡེ་ཤེས་ཀྱི་རླུང་དེ་ཡང་ཞིང་གཡོ་བ་རླུང་གི་བཅུད་ཡང་རྩ་དུག་དང་ལྡན་པ་ཐམས་ཅད་དང་། བཅུད་ཀྱི་སེམས་ཅན་ལ་ཕོག་པའི་སྐྱེ་འགྲོ་ཐམས་ཅད་དང་། ཁྱད་པར་དུ་ཡང་མཁྱེན་ལྡན་གྱི་དཔལ་ལྡན་རྩ་དང་། སྟོབས་ལྡན་གྱི་རྒྱལ་པོ་དང་། མཐུ་ལྡན་གྱི་རིག་པ་འཛིན་པ་ལ་སོགས་པའི་མཁྱེན་བརྩེ་ནུས་སྟོབས་གཟི་བརྗིད་མཐའ་ཡས་པ་ཐམས་ཅད་དང་། བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་ལྷ་ཚོགས་རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་དང་བྱང་ཆུབ་སེམས་དཔའ། མཁའ་འགྲོ་ཐམས་ཅད་ཀྱི་མཁྱེན་བརྩེ་ནུས་པའི་ཡོན་ཏན་ལ་སོགས་པ་དེ་དག་ཐམས་ཅད་འོད་ཟེར་ཁ་དོག་ལྔ་ཡི་རྣམ་པར་བཀུག་ཅིང་སྤྱན་དྲངས། སྤྱི་བོའི་བླ་མ་རྣམས་དང་སློབ་དཔོན་གྱི་ཕྱག་གི་ཚེ་བུམ་གྱི་ནང་དུ་ཞུགས། དེ་ལ་ཁྱེད་རང་རྣམས་ཀྱིས་གུས་འདུད་དྲག་པོ་གདུང་བ་ཞིག་བྱས་པས། བྱས་པ་ལ་བརྟེན་ནས་བུམ་པའི་བདུད་རྩི་ཁོལ་ཞིང་ལུས། བླ་མ་རྣམས་ཀྱི་སྐུ་ལུས་ལས་ཀྱང་བདུད་རྩི་རྒྱུན་བབས། གཞན་དུ་བོར་ས་མེད་པར་ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཁེངས་རྩ་ཁམས་ཐམས་ཅད་ལ་ཁྱབ་པའི་འཆི་བ་མེད་པའི་ཚེ་རྒུད་པ་མེད་པའི་ལང་ཚོ། རྟག་བརྟན་གཞོམ་གཞིག་དང་བྲལ་བ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུར་གྱུར་པའི་མོས་པར་མཛོད། ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་བ། ཚེ་དཔག་མེད་མགོན་འགྲོ་ལ་འཆི་མེད། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་རྒྱལ། ཐོག་མ་རྒྱལ་པོ་གཙུག་ཏོར་བསླུ་བ་མེད། གསོལ་བ་བཏབ་པས་འགལ་རྐྱེན་བར་ཆད་སེལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་བཛྲ་གུ་རུ་པདྨ་ཙནྡྲ་བྷི་ཡ་ལ་ཡོ་ཙི་ཙ། ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་རྒྱལ། ཐོག་མ་རྒྱལ་པོ་གཙུག་ཏོར་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་བཛྲ་གུ་རུ་པདྨ་ཙནྡྲ་བྷི་ཡ་ལ་ཡོ་ཙི་ཙ། ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་རྒྱལ། ཐོག་མ་རྒྱལ་པོ་གཙུག་ཏོར་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་བཛྲ་གུ་རུ་པདྨ་ཙནྡྲ་བྷི་ཡ་ལ་ཡོ་ཙི་ཙ། དེ་ནས་ཚེ་ཡི་རིལ་བུ་ཐབ་ཀྱི་རྫས་ཁྱེད་རང་རྣམས་ཀྱི་ཕྱག་གཡས་སུ་འབུལ་བ་ལ་བརྟེན་ནས་ཐབས་བདེ་བ་ཆེན་པོ་དང་མཆོག་ཏུ་མི་འགྱུར་བ། རྡོ་རྗེ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པར་མཛོད། བཀྲ་ཤིས་ཚེ་སྲིང་དཔལ་གྱི་ཟས། སྙིང་པོ་འདུས་པའི་བཅུད་འདི་ནི། དེ་རིང་བུ་ཡིས་བཟའ་བར་བྱ། ཞག་བདུན་འགྱུར་བ། འདི་གསོལ་བཅོམ་ལྡན་ཚེ་དཔག་མེད། ཞག་བདུན་འགྱུར་བ་གདོན་མི་ཟ། སླར་ཡང་ཚེ་ཆང་ཤེས་རབ་ཀྱི་རྫས་ཁྱེད་རང་རྣམས་ཀྱི་ཕྱག་གཡོན་དུ་འབུལ་བ་ལ་བརྟེན་ནས་ཤེས་རབ་སྟོང་པ་ཉིད་མཆོག་ཏུ་མི་འགྱུར་བ། རྡོ་རྗེ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པར་མཛོད། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། རིག་པའི་བློ་དང་རྣམ་དཔྱོད་ཤེས་རབ་དང་། སྲིད་དང་ཞི་བའི་དཔལ་འབྱོར་གང་ལགས་པ། དེ་ཀུན་ལྷུན་གྱིས་གྲུབ་པར་མཛད་དུ་གསོལ། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། བྱ་བཟང་ཞལ་དྲོ་རྒྱུན་མི་ཆད། སྐྱིད་ལ་བྱོན་པའི་བཀྲ་ཤིས་ཤོག། དེ་ནས་དམིགས་པ་འདི་བཞིན་དུ་མཛོད། སྤྱི་བོའི་སྟེང་གི་བླ་མ་བརྒྱུད་པ་རྣམས་ལ་གུས་འདུད་དྲག་པོ་གདུང་བ་ཞིག་བྱས་པས། ཆོས་སྐུ་སྣང་བ་མཐའ་ཡས་འོད་དུ་ཞུ། མགོན་པོ་ཚེ་དཔག་མེད་ལ་ཐིམ། དེ་རྟ་མགྲིན་དབང་གི་རྒྱལ་པོ་ལ་ཐིམ། དེ་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ལ་ཐིམ། དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་ཐིམ། དེ་རྡོ་རིང་ཀུན་སྤངས་ཆེན་པོ་ལ་ཐིམ། དེ་རྗེ་བཙུན་ཀུན་དགའ་གྲོལ་མཆོག་ལ་ཐིམ། དེ་བསྟན་འཛིན་ངག་དབང་ཉི་ཟླ་བཟང་པོ་ལ་ཐིམ། དེ་མཁན་ཆེན་དབང་ཕྱུག་པ་སངས་ལ་ཐིམ། དེ་མཁན་ཆེན་ཐམས་ཅད་མཁྱེན་པ་ངག་དབང་ཆོས་གྲགས་ལ་ཐིམ། དེ་སྤྱན་སྔ་ཆོས་རྒྱལ་སྤྱན་ལྡན་ཀུན་དགའ་དོན་གྲུབ་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ངག་དབང་ཀུན་དགའ་བསོད་ནམས་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ངག་དབང་བསོད་ནམས་དབང་ཕྱུག་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ངག་དབང་ཀུན་དགའ་བཀྲ་ཤིས་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ངག་དབང་བསོད་ནམས་རིན་ཆེན་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ངག་དབང་ཀུན་དགའ་བློ་གྲོས་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་བདེ་ཆེན་དབང་འདུས་སྙིང་པོ་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་པདྨའི་མཚན་ཅན་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཐེག་ཆེན་བཀྲ་ཤིས་རིན་ཆེན་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་འདྲེན་མཆོག་ཀུན་དགའ་སྙིང་པོ་ལ་ཐིམ། དེ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ངག་དབང་དྲག་ཤུལ་ཕྲིན་ལས་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་ལ་ཐིམ། དེ་རབ་འབྱམས་རྒྱལ་བའི་རྗེས་སུ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་དང་། འཁོར་ལོའི་མགོན་པོ་ངེས་པ་དོན་གྱི་རྡོ་རྗེ་འཆང་། མཁན་ཆེན་ཐམས་ཅད་མཁྱེན་པ་ངག་དབང་བློ་གྲོས་གཞན་ཕན་སྙིང་པོ་ཐ་མི་དད་པ་ལ་བརྟེན་ཏེ་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ། མི་འཁྲུགས་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་དཔའ་བོ་ས་སྐྱ་པ་ཁྲི་ཆེན་རྡོ་རྗེ་འཆང་ངག་དབང་ཀུན་དགའ་མཐུ་ཆེན་སྤངས་པ་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་དང་མཁན་ཆེན་ཐམས་ཅད་མཁྱེན་པ་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་ཉིད་ཐ་མི་དད་པ་ལ་བརྟེན་ཏེ་ད་ལྟར་གྱི་དབང་བསྐུར་མཁན་གྱི་བླ་མ་ལ་བརྟེན་ཏེ་ཁྱེད་རང་རྣམས་མགོན་པོ་ཚེ་དཔག་ཏུ་མེད་པ་གསལ་བ་ལ་ཐིམ་པས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པར་མཛོད། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། རིག་པའི་བློ་དང་རྣམ་དཔྱོད་ཤེས་རབ་དང་། སྲིད་དང་ཞི་བའི་དཔལ་འབྱོར་གང་ལགས་པ། དེ་ཀུན་ལྷུན་གྱིས་གྲུབ་པར་མཛད་དུ་གསོལ། དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་སྲ་ཞིང་བརྟན། ཇ་སང་ཞག་དྲུག་རྒྱུན་མི་ཆད་སྐྱིད་ལ་སྤྱོད་པའི་བཀྲ་ཤིས་ཤོག། དེ་ཡི་དབང་གི་དངོས་གཞི་གྲུབ་ནས་དེ་དག་གི་གནས་སྐབས་སུ་ཐོབ་ཅིང་ཁས་བླངས་པའི་དམ་ཚིག་དང་སྡོམ་པའི་གཙུག་ལག་སྲུང་སྡོམ་གྱིས་ཉམས་པའི་སྒོ་ནས། འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད་བདག་གིས་བགྱི། དེས་འཆི་མེད་ཚེ་དབང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་འབུལ་བར་ཞུ། ཨོཾ། ཞེས་ཡོངས་སུ་དག་པ་དབང་ཆེན་ས་ཀྱི་ས། ཨོཾ་བྷནྡྷ་རིགས་ཀྱི་ཨཱཿཧཱུྃ། ཅེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། ཀླུ་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་ལ་འཛམ་བུ་གླིང་དུ་འབར་བ་ཅན། བྱང་སྒྲ་མི་སྙན་ཉི་མ་ཟླ་བ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། དེ་ཉིད་བླ་མ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། མཚུངས་མེད་དཔལ་ལྡན་བླ་མ་དམ་པའི་སྤྱན་སྔར། འཆི་མེད་ཚེ་དབང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་དུ་མ་ཚུགས་ལུས་ལོངས་སྤྱོད་ཐམས་ཅད་ཀྱང་སློབ་དཔོན་ལ་ཕུལ་ནས་ཕྱག་བཞེས་ནས་ཞལ་ལ་ལོངས་སྤྱོད་དུ་གསོལ་སྙམ་པའི་སྒོ་ནས། འདི་ཡི་རྗེས་ཟློས་མཛོད། དེང་ནས་བརྩམས་ཏེ་བདག་བྲན་དུ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱིས་སློབ་མར་གཟུང་བ་དང་། ཁྱོད་ཀྱིས་སློབ་མར་གཟུང་བ་དང་། ཕྱག་ཡིས་ཀྱང་ནི་སྤྱད་དུ་གསོལ། ཕྱག་ཡིས་ཀྱང་ནི་སྤྱད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱིས་སློབ་མར་གཟུང་བ་དང་། ཁྱོད་ཀྱིས་སློབ་མར་གཟུང་བ་དང་། ཕྱག་ཡིས་ཀྱང་ནི་སྤྱད་དུ་གསོལ། ཕྱག་ཡིས་ཀྱང་ནི་སྤྱད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱིས་སློབ་མར་གཟུང་བ་དང་། ཁྱོད་ཀྱིས་སློབ་མར་གཟུང་བ་དང་། ཕྱག་ཡིས་ཀྱང་ནི་སྤྱད་དུ་གསོལ། ཕྱག་ཡིས་ཀྱང་ནི་སྤྱད་དུ་གསོལ། དེ་གིས་ད་འཆི་མེད་ཚེ་དབང་ཟབ་མོ་ལེགས་པར་ཕུལ་གྲུབ་པ་རེད། དེ་འདྲ་ཡིན་དུས་ཙང་ནས་ཚེ་དབང་ཞུས་པའི་དགེ་བ་ལ་བརྟེན་ནས་ནི་གཙོ་བོ་ནི་ང་རང་ཚོ་གིས་ནི་ཐམས་ཅད་མཁྱེན་པ་ནི་རྒྱལ་བ་རིན་པོ་ཆེ་མཆོག་གིས་དབུས་པའི་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ད་ག་ནང་བཞིན་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཨ་ནི་ང་རང་ཚོ་གི་ནི་བོད་གངས་ཅན་གྱི་ལྗོངས་ཀྱི་ནི་མི་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་བརྟེན་ནས་བདེན་མཐའ་མྱུར་དུ་གསལ་ནས་རང་ཡུལ་ལ་ལོག་ཐུབ་པའི་སྨོན་ལམ་དང་། ཨ་ནི་དབང་ཞུས་པའི་དགེ་བ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་གནས་སྐབས་བདེ་སྐྱིད་ཕུན་སུམ་ཚོགས་པ་མཐར་ཐུག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་བསམ་པའི་སྒོ་ནས། ཨ་ནི་དབང་ཞུས་པ་ལ་དགེ་བ་བསམ་གྱིས་མི་ཁྱབ་པ་དཔག་ཏུ་མེད་པ་ཡོད་དུས་ཙང་ནས། འདི་འདྲའི་གི་དགེ་བ་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་མཉམ་དུ་གསུང་རོགས་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དངོས་བརྒྱུད་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། ཆོས་སྲུང་དམ་ཅན་རྒྱ་མཚོའི། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། ཨོཾ།